འོ་ཨ་ནི་ཆེས་ཐོག་མ་དེ་ལ་ཡང་ངས་དེ་རིང་འདི་ནས་རྒྱལ་སྤྱིའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ཨ་ནི་ཡང་དེ་རིང་འདི་ལ་ཁ་ལ་འོ་ད་ཧོབ་དེ་དེ་རིང་བརྙན་ཐུང་ཅིག་བཟོ་བྱུང་སོང་བ། ད་འདི་བཟོ་དགོས་གནད་འགག་འདྲ་བོ་དང་རྒྱུ་མཚན་འདྲ་བོ་ག་པར་ཐུག་འདུག་ལབ་ན་ཨ་ནི། ད་མདང་དགོང་དང་དེ་རིང་རང་དེ་འདྲ་གི་ད་དུས་ཚོད་ཅིག་རིང་ལ་གང་ལྟར་ཏཱ་ལི་བན་དང་འབྲེལ་བ་ཡོད་རྒྱུ་དེ་འདྲ་ཆབ་སྲིད་འགྱུར་བ་ཡིན་ན་རེད། ཨ་ནི་དེ་འདྲ་གི་གནད་དོན་གལ་ཆེ་བ་ཁ་ཤས་ཤིག་འདུག་རེད་བ། འོ་ཡང་དེའི་སྒང་ལ་བརྙན་ཐུང་ཅིག་བཟོས་བཞག་པ་ནི་ཏན་ཏན་ཁོ་ཁ་ལ་རུ་ད། མི་མང་པོ་ཞིག་ལ་ཕན་ཐོགས་ཡ་ཡིན་ན་རེད། ཨ་ནི་ཡང་མི་མང་པོ་ཞིག་ལ་གོ་རྟོགས་གསར་བ་ཞིག་རག་ཡང་ཁྱད་པར་ཞིག་འདུག་བསམ་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་གི་བརྙན་ཐུང་འདི་ཨ་ནི་ད་ད་ལྟའི་ཆར་གང་ལྟར་ཏཱ་ལི་བན་དང་འབྲེལ་བ་ཡོད་རྒྱུ་ཆབ་སྲིད་འགྱུར་བ་ཨ་ནི་གནད་དོན་གལ་ཆེ་བ་ཁ་ཤས་ཤིག་སྒང་ལ་བཟོ་ཡ་ཡིན་རེད་བ། དེ་བྱས་ཨ་ནི་ག་རེ་ཟེར་དེ་ད་ལྟ་ངའི་བརྙན་ཐུང་འདི་མ་བཟོ་སྔོན་ལ་ཨ་ནི་གལ་སྲིད་ངའི་ཡུ་ཊུབ་གསར་བ་གཟིགས་མཁན་མི་དེ་འདྲ་ཡོད་པ་ཡིན་ན་ཨ་ནི་ངའི་ཡུ་ཊུབ་ཏོག་ཙམ་བེད་སྤྱོད་ཡོད་རྒྱུ་ར་མཐོང་གི་ན་ཨ་ནི་སབ་སི་ཀ་རེབ་བྱེད་རོགས་བྱེད། ཨ་ནི་ལའིཀ་ཤེར་བྱེད་རོགས་བྱེད་རེད་བ། ད་དེ་ཏོག་ཙམ་ང་ལ་རྒྱབ་སྐྱོར་བྱེད་མཁན་ར་མཚོན་གྱི་འདུག་ཨ་ནི་དེ་མཉམ་དུ་ད་ལྟ་བར་དུ་ངའི་བརྙན་ཐུང་གཟིགས་མཁན་ཨ་ནི་ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་རེད་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་གི་བརྗོད་གཞི་གཙོ་བོ་དེ་ག་རེ་ཆགས་རེད་ལབ་ན་ཨ་ནི་ད་མདང་དགོང་དེ་རིང་རང་གི་སྐབས་དེ་འདྲ་ཅིག་ལ་ཨ་ནི་ཏཱ་ལི་བན་དང་འབྲེལ་བ་ཡོད་རྒྱུ་གི་ཆབ་སྲིད་ཀྱི་འགྱུར་བ་ཨ་ནི་དེ་འདྲ་གི་གནད་དོན་གལ་ཆེ་བ་ཁ་ཤས་ཅིག་སྒང་ལ་ད་སྐད་ཆ་བཤད་ཆགས་ཀྱི་ཡོད་རེད་བ། ཨ་ནི་ད་གནད་དོན་གལ་ཆེ་བ་ཡིན་ན་རེད། ཨ་ནི་དེ་འདྲའི་ཆབ་སྲིད་འགྱུར་བ་ད་གལ་ཆེ་ཤོས་དང་པོ་འདྲ་བོ་དེ་ག་རེ་ཆགས་འདུག་ལབ་ན་ཨ་ནི། རྒྱ་ནག་དང་ཨ་ནི་ཏཱ་ལི་བན་གཉིས་བར་ལ་ད་འབྲེལ་བ་ག་རེ་ཡོད་རེད་ལབ་མཁན་དེ་ད་གལ་ཆེ་ཤོས་ཤིག་ཆགས་འདུག་རེད་བ། ད་སྤྱིར་བཏང་ནི་ཁ་སང་སྔོན་མ་ཡང་ད་ངའི་བརྙན་ཐུང་ཅིག་ནང་ལ་ཁ་ལོ་ད་དེ་ཏཱ་ལི་བན་དང་རྒྱ་ནག་གཉིས་བར་ལ་འབྲེལ་བ་ག་རེ་ཡོད་རེད། ཨ་ནི་ཏཱ་ལི་བན་གྱིས་ཨབ་གྷ་ནི་སི་ཐན་དེ་བཟུང་བ་ནས་བཟུང་བྱས་ཨ་ནི་རྒྱ་ནག་ལ་ཁེ་བཟང་ག་རེ་ཡོད་རེད། ཨ་ནི་རྒྱ་ནག་ལ་གྱོང་ག་རེ་རག་གི་རེད་ལབ་མཁན་དེ་ག་ལ་ངས་བརྙན་ཐུང་ཅིག་ནང་ལ་སྐད་ཆ་ཐུང་ཐུང་ཅིག་བཤད་ཡིན་རེད་བ། ད་དེ་རིང་འདི་ལ་ངས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ཁ་ལོ་ད་ཏཱ་ལི་བན་དང་ཨ་ནི་ག་རེ་ཟེར་ད་དེ་རྒྱ་ནག་དམར་ཤོག་གཉིས་ལ་ད་ད་ལྟའི་ཆར་འབྲེལ་བ་གང་འདྲ་ཞིག་ཡོང་གི་རེད། ཨ་ནི་དེ་གི་འབྲེལ་བ་དེ་གི་མ་འོངས་པ་ཁོ་གཉིས་གཉིས་བར་ལ་ད་ཁ་ལོ་ད་འབྲེལ་བ་ཡིན་ན་རེད། ཨ་ནི་མ་འོངས་པའི་ད་ལྟ་སྟངས་གང་འདྲ་ཞིག་སླེབས་ཀྱི་རེད་ལབ་མཁན་དེ་ག་ལ་ད་དེ་རིང་གི་ཁ་ལོ་གནད་འགག་དང་པོ་དེ་ཆགས་འདུག་རེད་བ། ད་དེ་ག་འདྲ་རེད་ལབ་ན་ཨ་ནི་མདང་དགོང་རང་ད་ཁ་ལོ་དེ་ཏཱ་ལི་བན་གྱི་ད་དེ་གི་ད་ང་ཚོ་མགྲིན་ཚབ་པ་ལབ་དགོས་རེད་བ། ཁོས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་མ་འོངས་པ་གང་ལྟར་དེ་གི་ཨབ་གྷ་ནི་སི་ཐན་གྱི་དཔལ་འབྱོར་གནས་སྟངས་ཡིན་ན་རེད། ཨ་ནི་དཔལ་འབྱོར་ཡར་རྒྱས་འགྲོ་ཡས་ཨ་ནི་དེ་འདྲའི་འཛུགས་སྐྲུན་གྱི་ལས་ཀ་བྱེད་ད་མང་ཆེ་ཞིག་ད་རྒྱ་ནག་ལ་ང་ཚོ་སྐྱབས་བཅོལ་བཞག་རེད་ལབ་རེད་བ། ད་རྡོག་རྡོག་ཚང་མ་རྒྱ་ནག་གིས་བྱས་རེད་ལབ་མཁན་དེ་འདྲ་གི་སྐད་ཆ་ཅིག་ཁོས་མདང་དགོང་བཤད་རེད་བ། ད་སྤྱིར་བཏང་ནི་ག་ལབ་རེད། ད་དེ་ཏཱ་ལི་བན་གྱིས་ད་ལྟ་དེ་ཨབ་གྷ་ནི་སི་ཐན་དེ་མ་བཟུང་སྔོན་ལ་ད་དེ་གི་ཏཱ་ལི་བན་གྱི་སྐུ་ཚབ་དང་ཨ་ནི་རྒྱ་ནག་གི་ད་ལྟ་ཕྱི་སྲིད་བློན་ཆེན་ཝང་ཡི་དེ་ཚོ་ཐུག་བྱས་ད་གང་ལྟར་གྲོས་མོལ་ཡིན་ན་དེ་འདྲ་སྐད་ཆ་མང་པོ་ཞིག་བཤད་རེད་བ། དེ་འདྲ་སོང་ཙང་གང་ལྟར་ཏཱ་ལི་བན་ད་ལྟ་ཨབ་གྷ་ནི་སི་ཐན་མ་སླེབས་སྔོན་ལ་གང་ལྟར་ཁོང་ཚོ་གིས་དེ་ད་རྒྱ་ནག་དེ་ལ་ལྟ་སྟངས་དེ་ཡག་པོ་ཡོད་པའི་ད་རྣམ་འགྱུར་ཞིག་བསྟན་གྱི་ཡོད་རེད། དཔེར་ན་ཆ་བཞག་ན་རྒྱ་ནག་གི་དེ་འདྲའི་འཛུགས་སྐྲུན་ལས་ཀ་ཅིག་ལས་ཀ་མང་པོ་ཞིག་ད་ཨབ་གྷ་ནི་སི་ཐན་ལ་འགྲོ་བསྡད་ཀྱི་ཡོད་རེད་བ། ཨ་ནི་དེའི་འཛུགས་སྐྲུན་ལས་ཀ་དེ་ཚོ་ལ་ད་ཏཱ་ལི་བན་གྱི་རྒྱབ་སྐྱོར་ཡོད་ག་རེ་རྒྱབ་སྐྱོར་ཡོད་པའི་རྣམ་འགྱུར་འདྲ་བོ་དང་ཨ་ནི་དེ་གི་འཛུགས་སྐྲུན་ལས་ཀ་དེ་ཚོ་ལ་ད་དེ་གི་འཇིགས་སྐུལ་རིང་ལུགས་པ་དེ་འདྲ་གི་དེ་གཏོར་སྐྱོན་མ་ཡོང་བའི་དེ་འདྲ་གི་འགན་ཚང་མ་ད་དེ་གི་ག་རེ་ཟེར། ཏཱ་ལི་བན་གྱིས་འཁུར་གྱི་ཡིན་ལབ་མཁན་དེ་འདྲའི་སྐད་ཆ་ཞིག་སྔོན་མ་བཤད་རེད་བ། ཨ་ནི་དེའི་སྐབས་སུ་ཕལ་ཆེར་ངས་ཏཱ་ལི་བན་གྱིས་ཁས་ག་རེ་ལེན་ཡིན་ན་དེ་ཕལ་ཆེར་ཁས་ལེན་ག་རེ་ལེན་ཡིན་ལབ་ན་ཨ་ནི། ད་ལྟའི་ཆ་ལ་རྒྱ་ནག་ལ་དཀའ་ངལ་ཆེ་ཤོས་ཤིག་ག་རེ་ལབ་ན་ད་རྒྱ་ནག་གིས་ད་ལྟ་ག་ལབ་རེད་ད་དབང་བསྒྱུར་བྱས་ཡོད་ད་ལྟ་ཤིན་ཅང་ལབ་དགོས་རེད་བ། ཨ་ནི་ཤིན་ཅང་ནང་ལ་འདི་འདྲའི་མི་ཚོགས་པ་མང་པོ་ཞིག་ལངས་བྱས་ཨ་ནི་ད་ག་རེ་འཇིགས་སྐུལ་རིང་ལུགས་པ་འདྲ་བོ་དེ་འདྲ་མང་པོ་ཞིག་ལངས་བྱས་ཨ་ནི། རྒྱ་ནག་དམར་ཤོག་ཚོགས་པ་ལ་གང་ལྟར་ངོ་རྒོལ་བྱས་ན་རེད། དེ་འདྲ་གི་ད་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཞིག་སྤྲད་ཀྱི་རེད་བ། ཨ་ནི་དེ་འདྲ་གི་ཚོགས་པ་དེ་ཚོ་ལ་རོགས་པ་བྱེད་མཁན་མང་པོ་ཞིག་སྔོན་མ་ཨབ་གྷ་ནི་སི་ཐན་ནས་ད་ལྟ་ཡོང་གི་རེད་ལ། ཨ་ནི་དམིགས་བསལ་དེ་ཏཱ་ལི་བན་དང་འབྲེལ་བ་ཡོད་རྒྱུ་དེ་འདྲ་ཆགས་ཀྱི་རེད་བ། ཨ་ནི་དམིགས་བསལ་ག་རེ་རེད་ད་དེ་འདྲ་གི་ཤིན་ཅང་གི་རེད། ཨ་ནི་དེ་འདྲ་ཡུ་གུར་མི་མང་པོ་ཞིག་ག་པར་བསྡད་ཀྱི་ལབ་ན་ད་དེ་ཨབ་གྷ་ནི་སི་ཐན་ནང་ལ་དེ་འདྲ་གི་སྔོན་མ་བསྡད་ཡིན་ན་རེད། དེ་འདྲ་གི་ད་གང་ལྟར་ཁོང་ཚོ་གི་དེ་ལས་སྦྱོང་བརྡར་སྤྲད་ས་དེ་འདྲ་ས་ཆ་ཞིག་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁ་སང་སྔོན་མ་ད་ག་རེ་ཟེར་ཏཱ་ལི་བན་གྱི་སྐུ་ཚབ་དང་དེ་འདྲ་ཝང་ཡི་དེ་ཚོ་ཐུག་པའི་སྐབས་སུ་ཏཱ་ལི་བན་གྱིས་ཏན་ཏན་ཁས་ག་རེ་ལེན་ཡིན་ལབ་ན་ཨ་ནི་དེ་ལ་ད། མ་འོངས་པ་གང་ལྟར་དེ་འདྲ་གི་ག་རེ་ཟེར་དེ་རྒྱ་ནག་ལ་དཀའ་ངལ་ཡོང་ས་ཡི་ཤིན་ཅང་གི་དེ་འདྲ་གི་འཇིགས་སྐུལ་རིང་ལུགས་པ་ཏཱ་ལི་བན་གྱི་འཇིགས་སྐུལ་རིང་ལུགས་པ་དེ་ཚོ་ལ་ཨ་ནི་ཏཱ་ལི་བན་གྱིས་རོགས་པ་མི་བྱེད། ཨ་ནི་ཨབ་གྷ་ནི་སི་ཐན་ས་ཆ་དེ་ཁོང་ཚོ་ལ་གང་ལྟར་དེ་འདྲ་གི་སྦྱོང་བརྡར་སྤྲད་ས་ཡིན་ན་རེད། ཨ་ནི་ཁོང་ཚོ་དེ་འདྲ་གི་བསྡད་ས་ཡི་ས་ཆ་ཅིག་མི་བཟོ་བའི་དེ་འདྲ་གི་གང་ལྟར་ཁས་ཅིག་ཏན་ཏན་ཏཱ་ལི་བན་ཁ་སང་ལེན་ཡ་རེད་བསམ་འདུག་རེད་བ། གཞན་པ་དེ་འདྲའི་ཁས་ཅིག་མ་ལེན་པ་ཡིན་ན་ཨ་ནི་རྒྱ་ནག་གི་ལས་སླ་བོའི་ངང་ནས་གང་ལྟར་ཏཱ་ལི་བན་ལ་འབྲེལ་བ་བྱས། ཨ་ནི་ཏཱ་ལི་བན་ལ་དེ་འདྲ་གི་ཁ་ལ་ཏོ་ཕར་ཐུག་བྱས་སྐད་ཆ་བཤད་ཅིག་ད་ཏན་ཏན་ཡོང་མི་སྲིད་པ་འདྲ་ཆགས་ཀྱི་རེད་བསམ་འདུག་རེད་བ། ཨ་ནི་དེ་གཅིག་ཆགས་ཀྱི་རེད་བ། ཨ་ནི་གཉིས་པ་དེ་ལ་ད་མདང་དགོང་ཏཱ་ལི་བན་གྱི་ཧ་ད་དེ་མགྲིན་ཚབ་པ་དེ་ག་རེ་ལབ་ལབ་ན་ཨ་ནི་ད་ད་ལྟའི་ཆར་ཧ་ད་དེ་ག་རེ་ཟེར། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་དེ་འདྲའི་གསར་གཏོད་བྱས་པའི་དེ་འདྲའི་ག་རེ་ཟེར་དཔལ་འབྱོར་གྱི་ལས་གཞི་ཤུགས་ཆེ་བོ་ཞིག་རེད་བ། ད་དེའི་མིང་ལ་བོད་སྐད་ནས་ལབ་ན་དེ་ལབ་རེད། ང་ཚོ་ག་རེ་ད་ རྒྱུད་གཅིག་ལམ་གཅིག་ལབ་མཁན་དེ་འདྲ་གི་དཔལ་འབྱོར་གྱི་ལས་འཆར་དཔེ་ཆེ་བོ་ཅིག་རེད་བ། ད་ང་ཚོ་དབྱིན་ཇིའི་སྐད་ནས་ཞུས་པ་ན་Belt and Road Initiative ལབ་མཁན་གྱི་དེ་འདྲ་ཅིག་ཡོད་རེད་བ། ད་དེ་སྔོན་མ་ད་Silk Road ལབ་མཁན་རེད་བ། དེ་གི་གང་ལྟར་དེ་གི་ཁ་ལ་ད་ལམ་པ་དེ་ལ་གཞི་བཞག་བྱས་ཁོང་ཚོ་བཟོ་བསྡད་ཀྱི་རེད་བ། ཨ་ནི་འོ་དེ་གི་ལས་འཆར་ཡིན་ན་དེ་གི་ད་དཔལ་འབྱོར་གྱི་ལས་གཞི་གལ་ཆེ་བོ་ཞིག་དེ་ལ་ཡང་ད་གང་ལྟར་ཁོང་ཚོ་གི་ལྟ་སྟངས་དཔེ་ཡག་པོ་རེད། ཨ་ནི་དེ་མ་འོངས་པ་གང་ལྟར་ཨབ་གྷ་ནི་སི་ཐན་ནང་ལ་ད་དེ་གི་ལས་གཞི་དེ་འགྲོ་ཐུབ་ཡས་ཀྱི་ཁོང་ཚོ་གི་རེ་བ་རྒྱག་གི་ཡོད་ཟེར་ད་དེ། ཏཱ་ལི་བན་གྱི་སྐུ་ཚབ་དེ་ལབ་རེད་བ། ད་དེ་འདྲ་སོང་ཙང་ཨ་ནི་དེ་གི་ཏན་ཏན་ཡང་རྒྱ་ནག་ལ་གོ་སྐབས་ཅིག་ད་རག་ས་རེད་བ། ཨ་ནི་ད་གལ་ཆེ་བོ་ཅིག་ག་རེ་ཆགས་འདུག་ལབ་ན། ཨ་ནི་མདང་དགོང་རང་ད་ལྟ་དེ་ག་རེ་ཟེར་སྔོན་མ་ད་ཨ་རི་གི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་སྐུ་ཚབ་ཅིག་ཡོད་རེད་བ། ད་ནི་ཀི་ཧེ་ལི་ལབ་མཁན་གྱི་བུ་མོ་ཅིག་རེད་བ། ད་མོ་ཡིས་མདང་དགོང་བའི་ཌེན་གྱི་ད་གཞུང་དེ་བའི་ཌེན་གཞུང་ལ་ག་རེ་ལབ་རེད་ལབ་ན། ཨ་ནི་ད་བའི་ཌེན་གྱིས་ནི་ཡིན་གཅིག་མིན་གཅིག་རྒྱ་ནག་ལ་རྦད་དེ་ག་རེ་ཟེར་ཞིབ་ཚགས་པོ་ངང་ནས་རྒྱ་ནག་གི་ད་ཨབ་གྷ་ནི་སི་ཐན་ལས་ཀ་ག་རེ་བྱས་རེད། ཨ་ནི་ཁོ་ཚོ་གི་འབྲེལ་བ་ག་རེ་བཞག་འདུག་ལབ་ཡིན་གཅིག་མིན་གཅིག་ལྟ་དགོས་འདུག་ལབ་རེད་བ། ད་དེ་ལབ་དགོས་རྒྱུ་མཚན་ག་རེ་བྱས་ལབ་ན། ཨ་ནི་ད་ལྟའི་ཆར་ད་ག་རེ་ཟེར་དེ་རྒྱ་ནག་ངོས་ནས་ད་དེ་གི་སྔོན་མ་ཨ་རི་གིས་ཟིན་བཞག་རྒྱུ་ད་དེ་གི་ཨ་རི་གི་དམག་མི་བསྡད་ས་ཡིན་ན་རེད། ཨ་ནི་དེ་རིང་ཨ་རི་གི་དམག་སྒར། ཨ་ནི་ཨ་རི་གི་ད་གཞུང་གི་ལས་ཀ་བྱེད་ས་དེ་འདྲ་ད་ཨབ་གྷ་ནི་སི་ཐན་ན་ད་དེ་ས་ཆ་དཔེ་གལ་ཆེ་ཤོས་རེད་བ། བག་རམ་ལབ་མཁན་ས་ཆ་ཞིག་རེད་བ། ད་དེ་ག་རེ་ཟེར་ན་ཨ་རི་གི་ལོ་20འི་བསྡད་ས་དེ་འདྲ་ས་ཆ་གལ་ཆེ་ཤོས་ཅིག་ཡོད་རེད་བ། ཨ་ནི་དེ་གི་ས་ཆ་དེ་ད་ལྟའི་ཆར་ད་རྒྱ་ནག་གིས་ཟ་ཡ་ཡིན་ན་རེད། ཨ་ནི་དེ་རྒྱ་ནག་གིས་གང་ལྟར་དེ་ས་ཆ་དེ་ལ་ལས་གཞི་ཡིན་ན་རེད། དེ་འདྲ་གི་འཛུགས་སྐྲུན་ཅིག་ལས་ཀ་ཅིག་བྱེད་ཡས་ཀྱི་ད་འཆར་གཞི་བཏིང་གི་འདུག་ཟེར་མདང་དགོང་མོ་ཡིན་ལབ་རེད་བ། ད་རྡོག་རྡོག་དེ་འདྲ་གི་གང་ལྟར་རྒྱ་ནག་གིས་ཅིག་བྱེད་ཡས་ད་དམིགས་ཡུལ་ཡིན་ན་འཆར་གཞི་ཏན་ཏན་ཡོད་པ་ད་གསལ་པོ་བསྟན་གྱི་འདུག་རེད་བ། ད་འདི་ས་ཆ་དེ་གལ་ཆེ་བོ་ག་རེ་ཅིག་ཆགས་ཀྱི་ལབ་ན། ཨ་ནི་འདི་ས་ཆ་དེ་ནང་ལ་ཨ་རི་ལོ་20བསྡད་རེད་བ། ཨ་ནི་འདི་ས་ཆ་དེ་ནི་ཁ་སང་ཉི་མ་ཨ་རི་ཕྱིར་འཐེན་བྱས་ཚར་རེད་བ། ཨ་ནི་དེ་ཕྱིར་འཐེན་བྱས་ཡོད་དེ་ག་རེ་བསྟན་གྱི་ལབ་ན། ཨ་རི་ལབ་མཁན་དེ་ད་རྡོག་རྡོག་ཨབ་གྷ་ནི་སི་ཐན་ནས་ཕམ་སོང་ལབ་མཁན་དེ་འདྲ་གི་ད་ག་རེ་ད་སྐད་ཆ་བཤད་སྟངས་ཡང་ན་དེ་འདྲ་གི་རྣམ་འགྱུར་ཞིག་ཏཱ་ལི་བན་ལབ་ཀྱི་ཡོད་རེད་བ། ཨ་ནི་གཉིས་པ་དེ་འདི་ས་ཆ་དེ་ཨ་རི་ཕྱིར་འཐེན་བྱས་ཚར་དང་ས་ཆ་དེ་སུས་ཟིན་བཞག་ལབ་ཟེར་ན་ཏཱ་ལི་བན་གྱིས་ཟིན་ཡོད་རེད། ད་དེ་ད་ལྟ་ཨབ་གྷ་ནི་སི་ཐན་གྱི་དམག་མི་གིས་ཟིན་ཐུབ་ཡོད་མ་རེད་བ། དེ་འདྲ་སོང་ཙང་ཨ་ནི་ཏཱ་ལི་བན་གྱིས་ག་རེ་ལབ་རེད་ཟེར་ན། དེའི་ས་ཆ་དེ་ཟིན་པ་ནས་བཟུང་བྱས་ཨ་ནི་ང་ཚོ་ལ་རྒྱལ་ཁ་ཐོབ་སོང་ལབ་མཁན་གྱི་ད་རྣམ་འགྱུར་དེ་བསྟན་གྱི་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ད་དེའི་ས་ཆ་དེ་ལ་ད་ལྟའི་ཆར་རྒྱ་ནག་གིས་ཡང་དེ་འཛིན་སྐྱོང་བྱས་ཡིན་ན་རེད། ཨ་ནི་རྒྱ་ནག་གིས་དེ་འདྲ་འཛུགས་སྐྲུན་ལས་ཀ་བྱས་ཡོད་ན་ཨ་ནི་དེ་ཡང་རྣམ་འགྱུར་གཞན་མ་ཞིག་བསྟན་གྱི་རེད། རྣམ་འགྱུར་གཞན་མ་ག་རེ་བསྟན་གྱི་ལབ་ན། ཨ་རི་ཕམ་པ་རེད། ཨ་ནི་ཏཱ་ལི་བན་གྱིས་དེ་ས་ཆ་དེ་ཟིན་མི་རེད་བ། ད་ད་ལྟའི་ཆར་དེ་རྒྱ་ནག་གིས་ཟིན་གྱི་ཡིན་ལབ་ན། ད་ཡང་ཁོ་ག་ལབ་རེད། ད་ང་ཚོ་ཆབ་སྲིད་སྒང་ནས་བཤད་ན་ཡང་ཁོ་རྣམ་འགྱུར་ཁྱད་མཚར་ཅིག་དེ་ཆགས་ཀྱི་རེད་བ། ཨ་ནི་གཉིས་པ་དེ་ལ་ག་རེ་བྱས་ནས་ད་ལྟའི་ཆར་ད་ལྟ་ག་རེ་ཟེར་དེ་ད་རྒྱ་ནག་གིས་ཏཱ་ལི་བན་མཉམ་དུ་འབྲེལ་བ་ཤུགས་ཆེ་བོ་བྱེད་ཀྱི་རེད་ཟེར་བ། ད་སྤྱིར་བཏང་ཁོ་ག་ལབ་རེད་ཟེར་ན། ད་རྒྱ་ནག་ག་རེ་བྱེད་ཀྱི་ལབ་ན། ཨ་ནི་ཏཱ་ལི་བན་གྱིས་སྔོན་མ་1996 ནས་2001བར་དུ་ཁོང་ཚོ་གཞུང་ཟིན་བསྡད་རེད་བ། ཨ་ནི་དེའི་སྐབས་སུ་ཁོང་ཚོ་གིས་རྦད་དེ་ཨབ་གྷ་ནི་སི་ཐན་ནང་ལ་འཇིགས་སྐུལ་རིང་ལུགས་པ་མང་པོ་ཞིག་གསོ་སྐྱོང་བྱས། ཨ་ནི་མང་པོ་ཞིག་སྦྱོང་བརྡར་སྤྲད། ལས་ཀ་མང་པོ་བྱས་རེད་བ། ཨ་ནི་དེ་འཇིགས་སྐུལ་རིང་ལུགས་པ་དེ་ཚོ་རྒྱ་གར་ལ་བསྙད་ཟ་གི་རེད། རྒྱ་ནག་ལ་བསྙད་ཟ་གི་རེད། ཨ་རི་ལ་མང་པོ་བསྙད་ཟ་རེད་བ། ཨ་ནི་དེ་ཡང་མགོ་ནས་མ་ཡོང་བའི་ཆེད་དུ་ཨ་ནི་ཁོང་ཚོ་གིས་ད་འབྲེལ་བ་གཅིག་བྱེད་ཀྱི་རེད་བ། རྒྱུ་མཚན་གཅིག་དེ་རེད་བ། ཨ་ནི་རྒྱུ་མཚན་གཉིས་པ་དེ། ཨབ་གྷ་ནི་སི་ཐན་ལབ་མཁན་དེ་ད་ང་ཚོའི་རང་བྱུང་གི་ཐོན་ཁུངས་སྒང་ནས་ཧང་སང་གལ་ཆེ་བའི་ས་ཆ་ཞིག་ཡིན་ལ་རེད་བ། ད་པེ་ཤག་ཊི་ལི་ཡོན་མང་པོ་ཡོད་རྒྱུ་ཟེར་ནས་ད་ས་ཆ་ཞིག་ཡིན་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་ད་རང་བྱུང་གི་ཐོན་ཁུངས་དེ་རྒྱ་ནག་གིས་ཟ་ཡ་ཡི་ད་འཆར་གཞི་བཏིང་གི་ཡོད་ལ་རེད་བ། དཔེར་ན་ཆ་བཞག་ན་ཁ་སང་ཉི་མ་ད་ངས་རྒྱ་ནག་དང་ཨ་ཧྥེ་རི་ཀ་སྒང་ལ་ངས་དེ་རིང་བརྙན་ཐུང་ཅིག་བཟོས་ཡིན་པ། ད་དེའི་སྐབས་སུ་རྒྱ་ནག་གིས་ཨ་ཧྥེ་རི་ཀ་གི་རང་བྱུང་གི་ཐོན་ཁུངས་ག་འདྲ་ཞིག་ཟ་གི་ཡིན་མིན་སྒང་ཅིག་བཟོས་འདུག་བ། ད་དེ་ནང་དང་གཅིག་པ་གཅིག་རྐྱང་ད་ལྟའི་ཆར་ད་རྒྱ་ནག་ངོས་ནས་ཨབ་གྷ་ནི་སི་ཐན་གྱི་དེ་འདྲའི་གི་རང་བྱུང་ཐོན་ཁུངས་དེ་ད་ཡང་ཟ་ཡས་ཀྱི་འཆར་གཞི་བཏིང་ཡས་ཆེད་དུ་ཨ་ནི་ཏཱ་ལི་བན་མཉམ་དུ་འབྲེལ་བ་ཅིག་བཞག་གི་རེད་ལབ་རེད་བ། དེ་གཅིག་བྱས་རེད་བ། ཨ་ནི་ད་ལྟའི་ཆ་ལ་ད་ཏཱ་ལི་བན་ངོས་ནས་ག་རེ་ཟེར་དེ་ད་ཡུ་གུར་རེད་དེ་འདྲ་གི་ཚོགས་པ་ཚོ་ལ་རོགས་པ་མ་བྱེད་ཀྱི་རྣམ་འགྱུར་ཅིག་ག་རེ་བསྟན་གྱི་ལབ་ན། ཨ་ནི་ཁ་སང་སྔོན་མ་ད་ག་རེ་ཟེར་དེ་ཏཱ་ལི་བན་དང་རྒྱལ་ཁ་ཐོབ། ཨ་ནི་ཏཱ་ལི་བན་གྱིས་ཨབ་གྷ་ནི་སི་ཐན་ཚང་མ་ཟིན་ཚར་བ་དང་། ཨ་ནི་དེ་འདྲ་འཇིགས་སྐུལ་རིང་ལུགས་ཚོགས་པ་གཞན་མ་ཨལ་ཁ་ཨེ་ད་ལབ་མཁན་དེ་གིས་ཏཱ་ལི་བན་ལ་ཡི་གེ་ཞིག་བསྐུར་རེད་བ། ད་ཡི་གེ་དེ་རྡོག་རྡོག་ག་རེ་འདི་རེད། ད་རྟེན་འབྲེལ་རེད་བ། རྟེན་འབྲེལ་ག་རེ་ཞིག་རྟེན་འབྲེལ་ཞིག་ཡོད་ལབ་ན། ཏཱ་ལི་བན་ལ་རྒྱལ་ཁ་ཐོབ་ཡོད་རེད་བ། ཨ་ནི་དེ་ཡི་གེ་དེ་ནང་ལ་ག་རེ་བཤད་ལབ་ན། ད་ཏཱ་ལི་བན་ངོས་ནས་ཡིན་ན་རེད། ད་ཨལ་ཁ་ཨེ་ད་ངོས་ནས་ག་རེ་བྱེད་ལབ་ན། ཨ་ནི་འཛམ་གླིང་ནང་ལ་མུས་ལིམ་ད་མྱངས་མཁན་མང་པོ་ཡོད་རེད་བ། ད་ལྟ་དེ་གི་ད་དཔེར་ན་རྒྱ་ནག་ནང་མྱངས་ཀྱི་ཡོད་རེད། ཨ་ནི་ད་ལྟ་རྒྱ་གར་ནང་ཆ་ན་ཀ་ཤི་མི་རི་རྙོག་དྲ་དེ་ཡོང་གི་ཡོད་རེད་བ། དེ་གཅིག་རེད། ཨ་ནི་ད་སོ་ལོ་མིན་ལ་ག་རེ་ཟེར་དེ་ཨ་ཧྥེ་རི་ཀ་ལུང་པ་སོ་ལོ་ག་རེ་ད་ངས་དྲན་པ་བྱས་དེ་གཅིག་རེད། ཨ་ནི་ད་ག་རེ་ཟེར་ཡེ་མེན་དང་དེ་ཚོ་ད་ང་ཚོ་བང་ལ་དེ་ཤི་དུ་ལ་མུས་ལིམ་མང་པོ་མྱངས་ཀྱི་ཡོད་རེད་བ། ཨ་ནི་དེ་ཚོ་ཚང་མ་ལ་ཁོང་ཚོ་རོགས་པ་བྱས་ན། ཨ་ནི་དེ་ཚོ་ཆེད་དུ་ཁོང་ཚོ་ལས་ཀ་བྱེད་ཡིན་ཟེར་ནས་དེ་གི་སྐད་ཆ་ཞིག་ཡི་གེ་ནང་བཤད་རེད་བ། ད་ཡིན་ནའང་དེ་ཡི་གེ་དེ་ནང་ལ་ག་རེ་ཡོད་རེད་ཡོད་མ་རེད་ལབ་ན། ཡུ་གུར་ལབ་མཁན་དེ་འདྲའི་སྐད་ཆ་ཚིག་ཅིག་སླེབས་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ཏཱ་ལི་བན་གྱི་ཁ་དེ་རྒྱ་ནག་གིས་བཀག་ཚར་ཡོད། ཏན་ཏན་ག་ལ་གང་འཚམ་གསལ་པོ་ཆགས་ཚར་རེད་བ། ཨ་ནི་མདང་དགོང་དེ་ཚོ་ཡང་ག་ལ་ད་དེ་གི་ཏཱ་ལི་བན་ངོས་ནས་ཡང་སྐད་ཆ་ཞིག་བཤད་རེད་བ། སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ང་ཚོ་ཡང་དེ་ཁ་ཆེ་རེད། ཨ་ནི་ཁ་ཆེ་ག་བ་ཉན་གི་ཡིན་ན་དེ་ཚོ་ཚང་མ་ཆེད་དུ་ང་ཚོ་གི་ད་སྐད་ཅིག་ད་རྒྱག་གི་རེད། ང་ཚོ་ཁོང་ཚོ་ཆེད་དུ་ང་ཚོ་ལས་ཀ་ཅིག་ད་བྱེད་ཀྱི་རེད་ལབ་ནས་ཁོས་སྐད་ཆ་བཤད་རེད་བ། ཡིན་ན་དེའི་ཁ་ཆེ་དེ་ཚོའི་ནང་ལོགས་ལ་ཡུ་གུར་ལབ་མཁན་གྱི་ཚིག་གཅིག་འཐེན་ཡོད་མ་རེད་བ། ད་དེ་གི་རྣམ་འགྱུར་ག་རེ་བསྟན་ཟེར་ན། ཏཱ་ལི་བན་ཁ་དེ་རྒྱ་ནག་གིས་ད་བརྒྱངས་ཚར་ཡོད་པ་དེ་ད་ག་ལ་གང་འཚམ་གནད་འགག་ཅིག་ཆགས་རེད་བ། ཨ་ནི་དེ་གཅིག་རེད་བ། ཨ་ནི་དཔེར་ན་ཆ་བཞག་ན་ཁ་སང་སྔོན་མ་ད་ཏཱ་ལི་བན་གྱིས་ཨབ་གྷ་ནི་སི་ཐན་ཟིན་ཚར་ར་དང་། ཕྱིའི་རྒྱལ་ཁབ་ཀྱི་མི་རེད། ཨ་ནི་ཕྱིའི་རྒྱལ་ཁབ་ཀྱི་གཞུང་ཚབ་མང་པོ་ཞིག་སོ་སོ་རྒྱལ་ཁབ་ལ་ཕར་ལོག་འགྲོ་ཡ་ཡིན་ན་རེད། ཨ་ནི་སོ་སོ་རྒྱལ་ཁབ་ལ་ཚུར་ཕྱིར་འཐེན་བྱས་གནད་འགག་ཆགས་ཀྱི་རེད་བ། ཡིན་ན་དེའི་སྐབས་སུ་རྒྱལ་ཁབ་གཅིག་གིས་ཕྱིར་འཐེན་བྱས་མ་རེད། དེ་སུ་ཆགས་ཟེར་ན་རྒྱ་ནག་ཆགས་ཀྱི་རེད་བ། དེ་འདྲ་སོང་ཙང་ད་རྒྱ་ནག་གིས་གང་ལྟར་མ་འོངས་པ་ད་ཏཱ་ལི་བན་མཉམ་དུ་འབྲེལ་བ་བཞག་ཡིན་ན་རེད། ཨ་ནི་དེ་འདྲ་གི་ད་ག་ལབ་ད་རྣམ་འགྱུར་གསལ་བོ་ཞིག་བསྟན་གྱི་འདུག་རེད་བ། ཨ་ནི་མ་འོངས་པ་ད་ཏཱ་ལི་བན་གཞུང་དེ་ངོས་འཛིན་བྱེད་ཀྱི་རེད་བྱེད་ཀྱི་མ་རེད་ལབ་མཁན་དེ་ད་ག་དུས་ཚོད་ཀྱི་ཁྱད་པར་ཞིག་རེད་བ། གཞན་མ་ད་ག་ལ་གང་འཚམ་བྱེད་ཚར་བ་འདྲ་ཅིག་ཆགས་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གནད་དོན་དང་པོ་དེ་ད་རྒྱ་ནག་དང་ཏཱ་ལི་བན་གྱི་འབྲེལ་བ་དེ་ཆགས་ཀྱི་རེད་བ། ཨ་ནི་གནད་དོན་གཉིས་པ་དེ་ག་རེ་ཆགས་འདུག་ལབ་ན། ཨ་ནི་ཏཱ་ལི་བན་དང་ད་རྒྱ་གར་གཉིས་བར་ལ་འབྲེལ་བ་ག་རེ་རེད་ལབ་མཁན་དེ་ད་ཆགས་ཀྱི་རེད་བ། ད་སྤྱིར་བཏང་ཁ་སང་སྔོན་མ་ཡང་ད་ངས་ད་གཅིག་པ་གཅིག་རྐྱང་དེ་ག་ལ་སྐད་ཆ་དེ་བཤད་ད་བཤད་རེད་བ། ཏཱ་ལི་བན་དང་རྒྱ་གར་བར་ལ་འབྲེལ་བ་དེ་རེད་བ། ད་ད་ལྟའི་ཆར་རྒྱ་གར་ལ་དཀའ་ངལ་ཆེ་ཤོས་ག་རེ་ཡོད་ལབ་ན། ཨ་ནི་ཏཱ་ལི་བན་གྱིས་ད་དེ་ཨབ་གྷ་ནི་སི་ཐན་གཞུང་ག་རེ་འཛིན་སྐྱོང་བྱས་པ་ནས་བཟུང་བྱས། ཨ་ནི་གང་ལྟར་ཏཱ་ལི་བན་གྱིས་དེ་འདྲ་གི་འཇིགས་སྐུལ་རིང་ལུགས་པ་དེ་ག་རེ་ཟེར་དེ་བེད་སྤྱོད་བཏང་བྱས་རྒྱ་གར་གྱི་ས་ཆ་ཀ་ཤི་མི་རི་ལ་དཀའ་ངལ་སྤྲད་ཡོང་བསམ་གྱི་དཔེ་ཞེད་ཀྱི་ཡོད་རེད་བ། དེ་ག་རེ་ཟེར་ན། ཏཱ་ལི་བན་དང་པ་ཀི་སི་ཐན་གཉིས་བར་ལ་འཆམ་པོ་ཡིན་ན་རེད། ཨ་ནི་དེ་འདྲ་གི་དཔེ་འབྲེལ་བ་དཔེ་ཤུགས་ཆེ་བོ་ཡོད་རེད་བ། དཔེར་ན་ཆ་བཞག་ན། ཁ་སང་སྔོན་མ་ཏཱ་ལི་བན་དང་ད་དེ་ཨབ་གྷ་ནི་སི་ཐན་དམག་མི་འཛིང་སྐབས་སུ་དེ་ཏཱ་ལི་བན་གྱི་འཛིང་མཁན་དམག་མི་དེ་མང་ཆེ་བ་ཞིག་ད་ལྟ་ཨབ་གྷ་ནི་ཁ་ས་དེ་པ་ཀི་སི་ཐན་ནང་ལ་དེ་འདྲ་སྦྱོང་བརྡར་སྤྲད་རྒྱུ་དེ་འདྲ་ཡིན་ཟེར། ད་པ་ཀི་སི་ཐན་གྱི་ད་ལྟའི་ཆ་གི་དེ་འདྲ་ད་བློན་ཆེན་དེ་འདྲ་གིས་ལབ་ཀྱི་ཡོད་རེད་བ། ད་དཔེ་དེ་ངའི་གནས་ཚུལ་ཁོ་རང་ཁོ་ཚོས་དཔེ་དེ་ཨོ་པན་ལི་ལབ་ཀྱི་ཡོད་རེད། ད་ཏཱ་ལི་བན་དེ་ཚོ་ང་ཚོ་ཡི་ད་ལྟ་ས་ཆ་ནང་ལ་ཁོ་ཚོ་སྦྱོང་བརྡར་སྤྲད་དང་དེ་ཚོ་ཚང་མ་ལབ་ཀྱི་ཡོད་རེད་བ། ཨ་ནི་ཏཱ་ལི་བན་ངོས་ནས་ག་རེ་ལབ་རེད་ཟེར་ན། ཨ་ནི་པ་ཀི་སི་ཐན་ལབ་མཁན་དེ་ང་ཚོ་གི་ནང་གཉིས་པ་རུ་ཆགས་ཀྱི་རེད་ལབ་རེད། ད་སེ་ཀེན་ཧོམ་འདྲ་ཆགས་ཀྱི་རེད་ཟེར་དེ་འདྲ་སྐད་ཆ་བཤད་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་པ་ཀི་སི་ཐན་དང་རྒྱ་གར་གཉིས་ལ་མ་འཆམ་སོགས་ཀྱི་ད་ག་ལབ་རེད། ད་གནད་དོན་གཙོ་བོ་ཞིག་ག་པར་ཐུག་རེད་ཟེར་ན་ཀ་ཤི་མི་རི་དེ་དཔེ་རྙོག་དྲ་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དམིགས་བསལ་གྱི་ད་2019་ནས་ད་ཀ་ཤི་མི་རི་གི་ཐོབ་ཐང་དེ་ད་མོ་དི་གིས་མེད་པ་བཟོས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་པ་ཀི་སི་ཐན་ངོས་ནས་ད་ཏཱ་ལི་བན་གྱི་དེ་འདྲ་གི་ད་འཇིགས་སྐུལ་རིང་ལུགས་པ་ཚོགས་པ་དེ་འདྲ་བེད་སྤྱོད་བཏང་བྱས་ཨ་ནི་ཀ་ཤི་མི་རི་ལ་དཀའ་ངལ་ཅིག་འཕྲད་ཡོང་བསམ་ད་དེ་དཔེ་རྒྱ་གར་དཀའ་ངལ་འཕྲད་ཀྱི་རེད་བ། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ཏཱ་ལི་བན་གྱི་འཆར་གཞི་ག་རེ་བཏིང་འདུག་ཨ་ནི་ལས་གཞི་ག་རེ་སྤེལ་འདུག་དེ་ཚོ་ལ་རྒྱ་གར་ངོས་ནས་ཧང་སང་ཡང་གཟབ་གཟབ་ནན་ཏན་བྱས་ད་ལྟ་བསྡད་ཀྱི་རེད་བ། ཨ་ནི་ཁ་སང་སྔོན་མ་རྒྱ་གར་གྱིས་དེ་འདྲའི་རྣམ་འགྱུར་ཞིག་བསྟན་གྱི་ཡོད་མ་རེད་བ། ད་ཏཱ་ལི་བན་མཉམ་དུ་སྐད་ཆ་བཤད་ཡིན་ན་རེད། ཨ་ནི་དེ་འདྲ་ཞིག་ཤུགས་ཆེ་བོ་ཞིག་བསྟན་གྱི་ཡོད་མ་རེད་ལ། ཨ་ནི་དམིགས་བསལ་ཏཱ་ལི་བན་ངོས་ནས་ཡང་རྒྱ་གར་ལ་དེ་འདྲའི་རྣམ་འགྱུར་ཡག་པོ་ཞིག་བསྟན་གྱི་ཡོད་མ་རེད་བ། དཔེར་ན་ཆ་བཞག་ན་གང་ལྟར་རྒྱ་གར་གྱི་འཛུགས་སྐྲུན་མང་པོ་ཞིག་འགྲོ་ས་ད་འགྲོ་བཞིན་པའི་ད་དེ་ཨབ་གྷ་ནི་སི་ཐན་ནང་ཡོད་རྒྱུ་གི་དེ་འདྲའི་ས་ཆ་མང་པོ་ཞིག་ལ་ཏཱ་ལི་བན་གྱིས་བམ་གཞུ་ཡ་དེ་འདྲ་ཅིག་བྱས་རེད། ཨ་ནི་དེ་མཉམ་དུ་རྒྱ་གར་གྱི་དེ་འདྲའི་གསར་འགྱུར་སྐད་གཉིས་ཧང་སང་སྐད་གྲགས་ཆེ་བོ་ཞིག་ཁ་སང་ཏཱ་ལི་བན་གྱིས་བསད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁ་སང་སྔོན་མ་ཁོ་གཉིས་བར་ལ་ཏོག་ཙམ་གང་ལྟར་དེ་འདྲ་ད་འབྲེལ་བ་དེ་ཏོག་ཙམ་སྡུག་ཅག་རྣམ་འགྱུར་བསྟན་གྱི་འདུག་རེད་བ། ད་ཡིན་ན་ཁ་སང་ཡང་མདང་དགོང་དེ་རིང་ནང་ད་ཏཱ་ལི་བན་ངོས་ནས་ག་རེ་བཤད་ཡོད་ལབ་ན། ཨ་ནི་རྒྱ་གར་མཉམ་དུ་འབྲེལ་བ་བཞག་གི་ཡིན། རྒྱ་གར་དེ་དཔེ་གལ་ཆེ་བོ་རེད། དེ་འདྲ་སོང་ཙང་ང་ཚོ་མ་འོངས་པ་རྒྱ་གར་མཉམ་དུ་འབྲེལ་བ་ཤུགས་ཆེ་བོ་བཞག་གི་ཡིན་ཟེར་ཁོང་ཚོ་སྐད་ཆ་ཅིག་བཤད་རེད་བ། ཨ་ནི་དེ་མཉམ་དུ་ཁ་སང་སྔོན་མ་ག་རེ་ལབ་ར་ན་འདི་ལབ་ར། ད་ཀ་ཤི་མི་རི་ལབ་མཁན་དེ་རྒྱ་གར་ནང་ལོགས་ཀྱི་ཆབ་སྲིད་དཀའ་ངལ་ཞིག་མེད་ད་དེ་ཕྱི་ལོགས་ཀྱི་ཆབ་སྲིད་དཀའ་ངལ་གང་ཡང་མ་རེད། དེ་འདྲ་སོང་ཙང་དེའི་སྒང་ལ་ང་ཚོ་ཡིས་ད་ཇུས་གཏོགས་བྱེད་ཀྱི་མེད། ཨ་ནི་དེའི་སྒང་ལ་དེ་འདྲའི་ང་ཚོ་འཇིགས་སྐུལ་རིང་ལུགས་པ་བཏང་གི་མེད་ཟེར་ཁོང་ཚོ་དེ་འདྲའི་ཁས་ལེན་ཅིག་ཁ་སང་སྔོན་མ་བྱས་རེད་བ། ད་ཡིན་ན་མདང་དགོང་རང་ཡང་ཏཱ་ལི་བན་ནས་ད་དེ་ག་རེ་ཟེར་དེ་གི་མགྲིན་ཚབ་པ་དེ་ཡང་ག་རེ་ལབ་རེད་ཟེར་ན། ཨ་ནི་དཔེ་དེ་ཁ་ཆེ་མི་ཡིན་རྒྱུ། ཨ་ནི་ཁ་ཆེ་གང་ལྟར་མྱ་ངན་རྒྱལ་ཁབ་ག་བ་ཡིན་ན་དེ་གི་ཆེད་དུ་ང་ཚོ་ཡི་ལས་ཀ་བྱེད་ཀྱི་རེད། སྐད་ཆ་བཤད་ཀྱི་རེད། ཨ་ནི་དེ་ལ་ཀ་ཤི་མི་རི་ཡང་ཚུད་ཡོད་རེད་ལབ་མཁན་དེ་འདྲ་ད་སྐད་ཆ་ཞིག་མདང་དགོང་བཤད་བཞག་རེད་བ། ད་ཡིན་ན་དེ་ལ་ག་རེ་ལབ་རེད། ད་དེ་གི་ད་ཁོང་ཚོ་རོགས་པ་བྱས་ད་ཨ་ནི་ཁོང་ཚོ་གི་ད་ལྟ་དེ་ཁ་ཆེ་མྱ་ངན་དེ་ཚོ་ལ་འབྲེལ་བ་བྱེད་སྟངས་དེ་ཡང་དེ་འདྲ་གི་ག་རེ་ཟེར་འཇིགས་སྐུལ་རིང་ལུགས་པ་བཏང་བྱས་མི་བསད་འདྲ་བོ་དང་བམ་གི་དེ་འདྲ་བྱེད་ཀྱི་མེད་ཁོང་ཚོ་སྐད་ཆ་ཅིག་བཤད་འདུག་རེད་བ། དེ་གཅིག་བྱས་རེད་བ། ཨ་ནི་རྒྱ་གར་ངོས་ནས་ཡང་ད་ཏོག་ཙམ་གང་ལྟར་ཏཱ་ལི་བན་ལ་འབྲེལ་བ་བྱས་དང་རྣམ་འགྱུར་བསྟན་ཞིག་ད་བྱེད་ཀྱི་རེད་བ། དཔེར་ན་ཆ་བཞག་ན་ཁ་སང་རང་ད་ལྟ་རྒྱ་གར་གྱི་སྐུ་ཚབ་དང་ཨ་ནི་ཏཱ་ལི་བན་གྱི་སྐུ་ཚབ་ཨ་ད་ཁ་ཆེ་ལུང་པ་ཀ་ཏར་ལབ་མཁན་དེ་ལ་ཐུག་ནས་ད་སྐད་ཆ་བཤད་རེད་བ། ད་རྡོག་རྡོག་དེ་གི་ག་རེ་ཟེར་དེ་རྒྱ་གར་གྱི་སྐུ་ཚབ་ཡོད་རེད་བ། རྒྱ་གར་གྱི་གཞུང་ཚབ་དང་ད་ལྟ་ཐུག་སྐད་ཆ་བཤད་རེད་བ། ཨ་ནི་དེའི་སྐད་ཆ་བཤད་དེ་དང་ཏཱ་ལི་བན་གྱིས་ད་ལྟ་དེ་གི་རྒྱ་གར་གཞུང་ལ་དེ་འདྲ་རེ་བ་བརྒྱབ་སོང་ལབ་ཀྱི་རེད་བ། རེ་བ་བརྒྱབ་བྱས་གང་ལྟར་ཐུག་ཡ་ཞིག་ཡོད་པ་བྱེད་རོགས་ཞེས་ད་ཁོང་ཚོ་ལབ་སོང་ས་རེད་བ། དེ་འདྲ་སོང་ཙང་ཨ་ནི་ཁོ་གཉིས་ཐུག་བྱས་ད་གང་ལྟར་སྐད་ཆ་ཅིག་བཤད་རེད། ད་སྐད་ཆ་ག་རེ་བཤད་ཡིན་མིན་དེ་ད་ལྟ་ང་ཚོ་གསལ་བོ་ཅིག་ཡོད་མ་རེད་བ། ཨ་ནི་དེའི་སྒང་ལ་ད་རྒྱ་གར་ནང་ལ་ཡང་སྐྱོན་བརྗོད་བྱེད་མཁན་དེ་སླེབས་ཀྱི་རེད་བ། དཔེར་ན་ཆ་ད་ཀ་ཤི་མི་རི་གི་ད་དེ་གི་ ད་ང་ཚོ་གི་མི་སྣ་གལ་ཆེ་ཤོས་སྔོན་མ་གི་སྲིད་བློན་ནང་ད་དེ་ཨོ་མར་ཨབ་ཏུ་ལ་རེད་བ། ཨོ་མར་ཨབ་ཏུ་ལ་གིས་དེ་འདྲ་སྐད་ཆ་བཤད་རེད་བ། ཨ་ནི་རྒྱ་གར་གཞུང་ལ་ད་མོ་དི་ལ་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་ཁྱེད་ཚོ་གིས་ད་ཡང་སྙིང་ཏཱ་ལི་བན་ལབ་མཁན་དེ་འཇིགས་སྐུལ་རིང་ལུགས་པ་ངོས་འཛིན་བྱེད་ཀྱི་ཡོད་རེད་བྱེད་ཀྱི་ཡོད་མ་རེད་ཟེར་བ། ཨ་ནི་འཇིགས་སྐུལ་རིང་ལུགས་པ་ངོས་འཛིན་བྱེད་ཀྱི་ཡོད་ན་ག་རེ་བྱས་ནས་ཀ་ཏར་ལ་ད་འཇིགས་སྐུལ་རིང་ལུགས་པ་རྒྱ་གར་མི་ཐུབ་ཀྱི་ཡོད་རེད། དེ་གཅིག་རེད་ཟེར་བ། ཨ་ནི་འཇིགས་སྐུལ་རིང་ལུགས་པ་ངོས་འཛིན་བྱེད་ཀྱི་མེད་ན་ཨ་ནི་མ་འོངས་པ་གནས་སྟངས་དེ་ག་འདྲ་བྱེད་དགོས་རེད། མ་འོངས་པ་འབྲེལ་བ་ག་འདྲ་བཞག་དགོས་རེད་ལབ་མཁན་སྒང་ལ་ད་སྐད་ཆ་ཞིག་བཤད་བསྡད་འདུག་རེད་བ། ད་དེ་འདྲ་སོང་ཙང་གང་ལྟར་ད་རྒྱ་གར་དང་ཏཱ་ལི་བན་གཉིས་བར་ལ་ད་གང་ལྟར་ད་ལྟའི་ཆར་ད་སྐད་ཆ་ཡིན་ན་དེ་འདྲ་གི་ད་ཅིག་འགྲོ་བསྡད་ཀྱི་རེད་བ། ག་ལབ་རེད། ད་གྲོས་མོལ་ཡིན་ན་དེ་འདྲ་ཅིག་ད་བྱེད་བསྡད་ཀྱི་རེད་བ། ད་དེ་ཁོ་གཉིས་བར་གྱི་གནས་སྟངས་དེ་འདྲ་ཅིག་ཆགས་ཤག་ཨ་ནི་མ་འོངས་པ་ད་ག་འདྲ་ཅིག་ཡོང་གི་རེད། ཨ་ནི་མ་འོངས་པ་ཁོ་གཉིས་བར་ལ་འབྲེལ་བ་ག་འདྲ་ཅིག་ཡོང་གི་རེད་ལབ་མཁན་དེ་ད་ལྟ་རྒྱུ་རེད་བ། ག་རེ་ཟེར་ན་ཏཱ་ལི་བན་ནི་ཁོ་ཁ་ནས་བཤད་ཡས་ཙམ་ཅིག་མ་གཏོགས་ཡང་ཁོ་དངོས་གནས་ཚུལ་ལ་དང་ག་འདྲ་ག་འདྲ་བྱེད་ལབ་མཁན་དེ་ཁོ་རྦད་དེ་ལོགས་ཀ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ང་ཚོ་དེ་ད་མ་འོངས་པ་ག་རེ་ག་རེ་ཡོང་མིན་དེ་ཡང་ངས་ཡང་ཏིག་ག་རེ་རེད་ད་ཨབ་ཌེཊ་དེ་ནི་ཤེས་ཐུབ་པ་བྱེད་ཀྱི་རེད་བ། དེ་ཅིག་རེད་བ། དེ་བྱས་ཨ་ནི་ད་ང་ཚོ་གནད་འགག་གསུམ་པ་དེ་ག་རེ་ཆགས་འདུག་ལབ་ན་ཨ་ནི་ད་ད་ལྟའི་ཆར་གང་ལྟར་ཨབ་གྷ་ནི་སི་ཐན་དེ་ད་ཏཱ་ལི་བན་གྱིས་ཟིན་ཚར་རེད་བ། ཨ་ནི་མ་འོངས་པ་ད་ཏཱ་ལི་བན་གྱིས་ད་ཨབ་གྷ་ནི་སི་ཐན་གྱི་གཞུང་དེ་ག་འདྲ་ཅིག་བསྐྱང་གི་རེད། ཨ་ནི་གཞུང་དེ་གི་ག་ལབ་ད་སྒྲོམ་གཞི་དེ་ག་འདྲ་ཅིག་བྱེད་ཀྱི་རེད་ལབ་མཁན་དེ་ད་ང་ཚོ་གི་གནད་དོན་གསུམ་པ་དེ་ཆགས་ཀྱི་རེད་བ། ཨ་ནི་ད་དེ་གི་གཞུང་གི་སྒྲོམ་གཞི་ཡིན་ན་རེད། ཨ་ནི་གཞུང་དེ་ག་འདྲ་ཅིག་སླེབས་ཀྱི་རེད་ལབ་མཁན་དེ་ད་དེའི་སྒང་ལ་ད་ལྟའི་ཆར་ག་རེ་ག་ལབ་ད་ང་ཚོ་གི་ལྟ་སྟངས་ཡིན་ན་རེད། ཨ་ནི་ད་ལྟའི་ཆར་ལ་ད་ག་ལབ་ད་འགྲེལ་བཤད་ག་འདྲ་ཅིག་རྒྱག་གི་ལབ་དེ་རེད། ད་དེ་ཨབ་གྷ་ནི་སི་ཐན་གྱི་མ་འོངས་པའི་གཞུང་དེ་ཕལ་ཆེར་ཨི་རན་འདྲ་བོ་བྱེད་ཀྱི་རེད་ལབ་མཁན་དེ་རེད། སྐད་ཆ་བཤད་ཡོད་རེད་བ། ད་ཨི་རན་འདྲ་བོ་བྱེད་ཀྱི་རེད་ལབ་ཡང་དང་པོ་ང་ཚོ་ཨི་རན་གྱི་འགྲོ་སྟངས་དེ་ག་འདྲ་རེད་ཡང་མགོ་ཚོས་རེད་བ། ཨ་ནི་ཨི་རན་ལབ་མཁན་དེ་ག་རེ་ཟེར་སྤྱིར་བཏང་ཁོ་དམངས་གཙོ་ཞིག་རེད་རེད་བ། ཨ་ནི་ཨི་རན་ནང་ལ་ད་དེ་སྲིད་འཛིན་འདེམས་ཡས་ལས་ཀ་ཚང་མ་འགྲོ་ཡས་རེད་བ། ད་ཡིན་ན་ཨི་རན་ནང་ལ་ག་རེ་རེད་ལབ་ན་དེ་ཡ་རེད། ད་དེ་གི་ད་ང་ཚོ་ཨི་རན་དུ་དེ་རེད་བ། ཨི་སི་ལ་མིག་ཀན་ཊི་ལབ་རེད་བ། ཁ་ཆེ་གི་རྒྱལ་ཁབ་ལབ་ཀྱི་རེད་བ། དེ་འདྲ་སོང་ཙང་དེའི་ནང་ལ་ད་ཁོ་སྲིད་འཛིན་ཚང་མ་འདེམས་ཀྱི་ཡིན་ན་གང་ལྟར་མི་གལ་ཆེ་ཤོས་འགོ་ཁྲིད་མཐོ་ཤོས་གཅིག་ཡ་རེད་བ། ཨ་ནི་དེ་འགོ་ཁྲིད་དེ་འོག་ལ་ཨ་ནི་དམངས་གཙོ་འགྲོ་ཡ་ཡིན་ན་རེད། ཨ་ནི་དེ་འདྲ་གི་ད་གནས་སྟངས་ཆགས་ཀྱི་རེད་བ། དཔེར་ན་བཤད་ན་འགོ་ཁྲིད་མཐོ་ཤོས་མིང་ལ་ག་རེ་ཟེར་ན་ཨ་ཡོ་ཐོ་ལ་ལབ་མཁན་གྱི་དེ་འདྲ་མི་ཡ་རེད། ད་གང་ལྟར་ད་ཁོ་ཡའི་ཆོས་ལུགས་ཀྱི་འགོ་ཁྲིད་རེད་ད་རེད་བ། ཡིན་ན་ཡང་གི་ད་ཆབ་སྲིད་དང་དེ་ཚོ་ཚང་མ་ལ་ཇུས་གཏོགས་བྱས། ཨ་ནི་དེ་ཚོ་ཚང་མ་ག་ལ་ད་དཔེར་ན་ཆ་བཞག་ན་ང་ཚོ་ཡི་མཚམས་མཚམས་དེ་ཐག་གཅོད་གལ་ཆེ་བ་རེ་བྱེད་དགོས་ཡོད་རེད་བ། དེ་དུས་སྐབས་སུ་ད་ཁོ་ཡི་དཔེ་དེ་དེ་འདྲ་ཤུགས་རྐྱེན་ལས་དེ་འདྲ་དཔེ་གལ་ཆེ་བ་ཆགས་ཀྱི་རེད་བ། དཔེར་ན་ཆ་བཞག་ན་ཨི་རན་གྱི་སྲིད་འཛིན་བདམས་པའི་སྐབས་སུ་ཡིན་ན་ཁོ་ཡི་དེ་འདྲ་ཤུགས་རྐྱེན་ཡིན་ན་རེད། ཨ་ནི་ཁོ་ཡི་མི་གལ་ཆེ་བ་ག་རེ་ག་རེ་བདམས་ཀྱི་འདུག་ཚང་མ་ཁོ་ཡིས་བྱས་དེ་འདྲ་གནས་སྟངས་ཆགས་ཀྱི་རེད་བ། ད་དེ་ཨི་རན་གྱི་འགྲོ་སྟངས་དེ་ཆགས་ཀྱི་རེད་བ། འོ་དེ་འདྲ་ཅིག་ཕལ་ཆེར་ཆགས་ཀྱི་རེད་ལབ་མཁན་དེ་འདྲ་ད་ལྟའི་ཆ་ལ་གནས་སྟངས་ཅིག་ཆགས་ཀྱི་འདུག་རེད་བ། ད་སྤྱིར་བཏང་ད་དེ་རིང་རང་ད་གསར་འགྱུར་ནང་བལྟས་ན་ད་འདི་ག་ལ་རེད། ད་ཨབ་གྷ་ནི་སི་ཐན་ནང་ལ་ད་དེ་གཞུང་དེ་བཙུགས་ཚར་རེད་ཡིན་ལ་རེད་བ། ཨ་ནི་གཞུང་དེ་གི་ད་འགོ་ཁྲིད་ཡིན་ན་ད་དེ་གལ་ཆེ་ཤོས་དེ་མུ་ལ་བྷ་ར་དར་ལབ་མཁན་དེ་འདྲའི་མི་ཞིག་འདུག་རེད་བ། ད་ཁོ་དཔེ་དེ་ད་ང་ཚོ་སྲིད་འཛིན་ཡིན་ན་ནི་གལ་ཆེ་ཤོས་དེ་ཆགས་ཀྱི་རེད་རེད་བ། ཨ་ནི་ཁོ་མཉམ་དུ་ད་རུང་ད་ང་ཚོ་ཡི་བློན་ཆེན་མང་པོ་ད་ག་རེ་ཁོ་རང་ཚོ་བདམས་བཞག་རྒྱུ་ཁ་ཤས་ཤིག་འདུག་རེད་བ། ད་ཨི་རན་འདྲ་བོ་ཆགས་ཀྱི་རེད། རྒྱུ་མཚན་ག་རེ་ཟེར་ན་ད་དེ་ཡང་ཏཱ་ལི་བན་ནང་ལ་ད་གལ་ཆེ་ཤོས་ད་དེ་རེད། ཀུན་ཟན་ཏན་ལབ་མཁན་དེ་འདྲའི་མི་ཞིག་འདུག་རེད་བ། ད་ཀུན་ཟན་ག་རེ་ད་ངས་ད་མིང་དྲན་པ་བྱེད་ན་པར་ནང་བསྟན་དགོས་རེད་བ། ཨ་ནི་དེ་འདྲའི་མི་ཞིག་འདུག་རེད་བ། ཨ་ནི་ཁོ་ད་གང་ལྟར་ཆོས་ལུགས་ཀྱི་འགོ་ཁྲིད་ཡིན་ན་རེད། ཨ་ནི་ཁོ་མཐོ་ཤོས་དེ་ཆགས་ཀྱི་རེད་ལ་རེད་བ། ཨ་ནི་ཁོའི་འོག་ལ་ད་དེ་འདྲའི་ད་འགྲོ་ཡ་ཅིག་གང་ལྟར་ད་ལྟའི་ཆ་ལ་བཤད་བསྡད་འདུག་རེད་བ། ད་ཡིན་ན་མ་འོངས་པ་གང་ལྟར་ཁོང་ཚོ་གི་གཞུང་ག་འདྲ་འཛིན་སྐྱོང་བྱེད་ཀྱི་འདུག་ཨ་ནི་དེ་ཚོའི་སྒང་ལ་ད་ག་ལ་ད་ང་ཚོ་གི་ད་རུང་ལྟ་བསྡད་ར་ཆགས་ཀྱི་རེད་བ། ད་ཡིན་ན་དེ་རིང་རང་ཁོང་ཚོ་ཡི་ད་ལྟ་གཞུང་གསར་བ་བཙུགས་ཡ་ཡིན་ན་རེད། ཨ་ནི་དེ་འདྲ་གི་ད་སྐད་ཆ་ཅིག་བཤད་བཞག་རེད་བ། ད་ང་ཚོ་གཞུང་བཙུགས་ཚར་རེད། ཨ་ནི་ང་ཚོ་ཡི་ག་ལ་ད་འགོ་ཁྲིད་གལ་ཆེ་ཤོས་དེ་མུ་ལ་ད་དེ་བྷ་ར་དར་ལབ་མཁན་དེ་ཡིན་ལབ་བཞག་རེད་བ། ད་མུ་ལ་བྷ་ར་དར་ལབ་མཁན་དེ་ག་རེ་དེ་རེད། ད་དེ་གི་སྔོན་མ་གི་ཏཱ་ལི་བན་བཙུགས་མཁན་གྱི་གལ་ཆེ་ཤོས་ཅིག་ཆགས་ཀྱི་རེད་བ། ཨ་ནི་འོ་ཁོ་མཉམ་དུ་ད་ག་ལ་ད་དེ་གི་རོགས་པ་ཆེ་ཆེ་ཡི་གལ་ཆེ་ཤོས་ཡང་དེ་ལ་ཤ་ད་མུ་ལ་ཡ་ཧུབ་ལབ་མཁན་གྱི་མི་ཞིག་འདུག་རེད་བ། ད་དེ་ག་རེ་ཟེར་ན་སྔོན་མ་ད་ཏཱ་ལི་བན་ལབ་མཁན་གྱི་བཙུགས་མཁན་གལ་ཆེ་ཤོས་ཀྱི་དེ་དེ་འདྲ་མི་ཞིག་གི་བུ་རོགས་ཅིག་ཆགས་ཀྱི་འདུག་རེད་བ། འོ་ད་ཁོ་གཉིས་གང་ལྟར་འགོ་ཁྲིད་བྱས་ཨ་ནི་ད་ད་ལྟའི་ཆ་ལ་གཞུང་དེ་བཙུགས་པའི་ཅིག་གནས་སྟངས་ཆགས་ཀྱི་འདུག་རེད་བ། ཨ་ནི་ད་མ་འོངས་པ་གཞུང་ག་འདྲ་ག་འདྲ་བྱེད་འདུག་ད་ང་ཚོ་ཡི་ལྟ་དེ་རེད་བ། ཨ་ནི་ད་གནད་དོན་གསུམ་པ་གལ་ཆེ་ཤོས་དེ་ག་རེ་ཆགས་འདུག་ལབ་ན་ད་དེ་རེད། ད་ལྟའི་ཆར་ད་ཏཱ་ལི་བན་དང་ད་ལྟ་ཏཱ་ལི་བན་གྱིས་ཟིན་མ་ཐུབ་པའི་དེ་འདྲའི་ས་ཆ་པན་ཤིར་ལབ་མཁན་ས་ཆ་ཡིན་ན་ད་དེང་འཛིང་དེ་རེད་བ། ཨ་ནི་དེའི་ནང་ལ་ད་མི་གལ་ཆེ་དེ་རེད། ཨ་མད་མ་སུད་ལབ་མཁན་དེ་འདྲའི་ད་འགོ་ཁྲིད་ཅིག་རེད་བ། ཨ་ནི་དེའི་འགོ་ཁྲིད་དེ་སྔོན་མ་ད་དེ་གི་ཏཱ་ལི་བན་གྱི་ཏཱ་ལི་བན་སྔོན་མ་ག་རེ་ཟེར་ན་ད་དེ་ཨབ་གྷ་ནི་སི་ཐན་ཡི་མུ་ཇི་ཧ་དིན་ལབ་མཁན་གྱི་དེ་འདྲ་ཚོགས་པ་ཅིག་རེད་བ། སྔོན་མ་ཨུ་རུ་སུ་ལ་འཛིང་རེད་བ། ཨ་ནི་དེའི་སྐབས་སུ་འཛིང་མཁན་དེ་འདྲའི་མི་གལ་ཆེ་བོ་ཞིག་བུ་དེ་ད་ལྟའི་ཆ་ལ་ད་ཨ་མད་མ་སུད་ལབ་མཁན་ཞིག་རེད་བ། ཨ་ནི་ཁོ་ངོས་ནས་ད་ཏཱ་ལི་བན་ལ་རྩ་བ་ནས་མགོ་སྒུར་གྱི་མིན་ལབ་རེད། ང་ཚོ་ཡི་བོད་དེ་འཛིང་ཤག་ཤག་བྱིང་ལབ་རེད་བ། ཨ་ནི་ཁ་སང་སྔོན་མ་ད་ཏཱ་ལི་བན་གྱི་སྐུ་ཚབ་དང་ཨ་ནི་ཁོའི་སྐུ་ཚབ་བར་ལ་གྲོས་མོལ་བྱས་རེད། ད་དམག་མ་རྒྱག་མ་དགོས་དེ་བྱུང་ན་བསམ་བྱས་ཨ་ནི་གྲོས་མོལ་བྱས་རེད་བ། ཡིན་ནའང་གྲོས་མོལ་དེ་གི་འབྲས་བུ་གང་ཅིག་མ་བདེ་བ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ཏཱ་ལི་བན་དང་ཁོ་ཚོ་ཡི་བར་ལ་ད་འཛིང་དེ་རེད་བ། ཨ་ནི་ད་དེ་ ཨ་མད་མ་སུ་ཏི་ལབ་མཁན་གྱི་ས་ཆ་ད་འདི་གི་པན་ཤིར་ལབ་མཁན་གྱི་དེ་འདྲའི་ས་ཆ་ནང་ལ་འཛིང་མཁན་སུ་སུ་ལབ་ན་དང་པོ་དེ་ལ་ཁོ་རང་རང་གི་དམག་མི་དང་ཁོ་རང་རང་གི་དེ་འདྲའི་ད་རོགས་པ་དེ་འདྲ་མང་པོ་ཞེ་པོ་ཅིག་རེད་བ། ཨ་ནི་དེ་མཉམ་དུ་སྔོན་མ་ད་ཁ་སང་སྔོན་མ་ཏཱ་ལི་བན་དང་ད་དེ་ཨབ་གྷ་ནི་སི་ཐན་གྱི་གཞུང་གི་དམག་མི་འཛིང་རེད་བ། ཨ་ནི་དེ་འདྲའི་གི་གཞུང་གི་དམག་མི་ཁྲིད་འགྲོ་མཁན་མང་པོ་ཞིག་ད་ལྟའི་ཆ་ལ་ད་ཁོ་མཉམ་དུ་ཡོད་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་གཉིས་བར་ལ་ད་ལྟའི་ཆ་ལ་ད་འཛིང་དེ་རེད་བ། ཨ་ནི་ད་དེ་རིང་ཡང་ད་དེ་གི་ཏཱ་ལི་བན་གྱི་མགྲིན་ཚབ་དེ་ག་རེ་ལབ་འདུག་ལབ་ན། ཨ་ནི་ང་ཚོ་ཡི་བས་དེ་ག་ད་ག་རེ་ཟ། པན་ཤིར་གྱི་ས་ཆ་ཁ་ཤས་ཅིག་ཟ་ཚར་རིང་འདྲ་བོ་དེ་འདྲའི་གནས་སྟངས་ཅིག་བཤད་ཀྱི་འདུག་ཨ་ནི་དེ་མཉམ་དུ་ག་རེ་ཟ་དེ་པན་ཤིར་ལབ་མཁན་གྱི་ས་ཆ་གི་མཐའ་ཚང་མ་ད་ཏཱ་ལི་བན་གྱིས་བསྐོར་ཚར་རིང་ཟེར་ནས་ཀྱི་ད་གནས་སྟངས་ཅིག་བཤད་བསྡད་འདུག་རེད་བ། ཨ་ནི་སྤྱིར་བཏང་ད་གསར་འགྱུར་དུ་ལྟ་བ་ཡིན་ན་ཁོ་གཉིས་ཕན་ཚུན་གཉིས་ཀ་ལ་དེ་འདྲ་གི་ད་ཤི་རྨས་མང་པོ་བྱུང་གི་དེ་གནས་སྟངས་ཅིག་ཆགས་བསྡད་ཤག་རེད་བ། ད་གང་ལྟར་ད་ལྟའི་ཆ་ལ་འཛིང་བསྡད་རེད། ཨ་ནི་མ་འོངས་པ་སུ་ཐོབ་ཀྱི་ཡོད་དང་སུ་ཤོར་གྱི་ཡོད་དེ་ད་སང་ཉིན་གནངས་ཉིན་གྱི་སྐད་ཆ་ཆགས་ཀྱི་རེད་བ། ཨ་ནི་འདིའི་སྐབས་སུ་ཡང་ང་ཚོ་ལྟ་ཡིན་བསྡད་ཆགས་རེད་བ། གནད་དོན་གསུམ་པ་འདི་ཆགས་ཤག་རེད་བ། ཨ་ནི་གནད་དོན་བཞི་པ་དེ་ག་རེ་ཆགས་འདུག་ལབ་ན། ད་ད་ལྟའི་ཆར་ད་ཏཱ་ལི་བན་གཞུང་དེ་གིས་བུ་མོ་ལ་ཐོབ་ཐང་ག་འདྲ་སེ་སྤྲད་ཚར་རེད་ལབ་མཁན་དེ་ཆགས་ཀྱི་ཡོད་རེད་བ། སྔོན་མ་1996་ནས་2001་བར་དུ་ཁོང་ཚོ་གཞུང་སྐྱོང་སྐབས་སུ་བུ་མོ་ཧང་སང་མྱངས་རེད་བ། ཨ་ནི་བས་བུ་མོ་སློབ་གྲྭ་ལ་འགྲོ་ཆོག་གི་མ་རེད། ཨ་ནི་བུ་མོ་ལས་ཀ་གང་བྱུང་ལ་འགྲོ་ཆོག་གི་མ་རེད། ཨ་ནི་ཕྱི་ལོགས་ལ་འགྲོ་ཡིན་ན་ཡིན་གཅིག་ག་གཅིག་མཉམ་དུ་བུ་ཅིག་ཁྲིད་མཁན་དེ་འདྲ། ཨ་ནི་ང་ད་རས་ཅིག་གྱོན་གྱི་ཡོད་བ། དེ་ཚང་མ་གྱོན་གྱི་དེ་འདྲ་གི་ད་གནས་སྟངས་དཔེ་སྐྱོ་བོ་བྱུང་རེད་བ། དཔེར་ན་བྱས་ན་ང་ཚོ་མ་ལ་ལ་ཡོད་བ། མ་ལ་ལ་སྔོན་མ་མེ་མདའ་ཕོག་དེའི་སྐབས་སུ་ཆགས་ཀྱི་རེད་བ། ད་ཡིན་ན་ད་ལྟའི་གི་ཏཱ་ལི་བན་དེ་སྔོན་མ་གི་ཏཱ་ལི་བན་དེ་མིན་ལབ་ཀྱི་རེད་ཁོང་ཚོས་རེད་བ། ང་ད་ལྟའི་ཆ་ལ་ང་ཚོ་གང་ལྟར་ཏིག་ག་ལོར་ད་སློབ་སྦྱོང་ཡོད་རྒྱུ་རེད་བ། ད་ཨ་ནི་ཏིག་བསམ་བློ་བཏང་ཤེས་ནི་དེ་འདྲ་ཞིག་ཡིན། དེ་འདྲ་སོང་ཙང་ང་ཚོ་བུ་མོ་ལ་ཐོབ་ཐང་སྤྲད་ཡིན་ལབ་སྐད་ཆ་ཅིག་བཤད་ཤེས་ཀྱི་རེད་བ། ཨ་ནི་མདང་དགོང་དེ་ཚོ་ད་ལྟ་ཏཱ་ལི་བན་གྱི་མགྲིན་ཚབ་དེ་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་ང་ཚོ་གི་བུ་མོ་ལ་ཐོབ་ཐང་སྤྲད་ཡིན་ཟེར། སློབ་གྲྭ་ལ་འགྲོ་ཆོག་གི་རེད་ཟེར་འདྲ་ཅིག་སྐད་ཆ་བཤད་ཡི་རེད་བ། ད་ཡིན་ན་ཡང་གང་ལྟར་ད་ལྟ་ང་ཚོ་གི་བཙུགས་བཞག་རྒྱུ་གཞུང་དེའི་ནང་ལོགས་དེ་འདྲ་གི་དཔོན་པོ་གལ་ཆེ་བོ་དང་ཨ་ནི་ལས་བྱེད་གལ་ཆེ་བོ་དེ་འདྲ་ནང་ལོགས་བུ་མོ་རྩ་བ་ནས་སླེབས་ཐུབ་ཀྱི་མ་རེད་ལབ་མཁན་གྱི་ད་ཁོ་གི་སྐད་ཆ་བཤད་ཡི་རེད། མ་འོངས་པ་གང་ལྟར་དུས་ཚོད་ག་རེ་སྐབས་སུ་ནས་དེ་འདྲ་ཅིག་སླེབས་ཐུབ་ཀྱི་མ་རེད་ཟེར་ཁོས་དེ་སྐད་ཆ་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ཨབ་གྷ་ནི་སི་ཐན་གྱི་ས་ཆ་ད་དེ་གི་ཝེ་སི་ཊརན་ཕྱོགས་ལ་ད་བུ་མོ་མང་པོ་ཞིག་སྐྱེ་འཕེལ་ཞེ་པོ་སློབ་གྲྭ་ལ་འགྲོ་ཆོག་ཡོད་དང་ཆོག་ཡོད་མི་འདུག་ཨ་ནི་ལས་ཀ་བྱེད་སྐབས་སུ་བུ་མོ་དང་བུ་དེ་གཅིག་པ་གནས་སྟངས་ག་རེ་ཅིག་སླེབས་ཀྱི་འདུག་ལབ་མཁན་དེ་ད་ཁོ་ད་ལྟ་གཞི་ནས་ཡོང་བ་རེད་བ། ཁོ་ཏཱ་ལི་བན་ནི་ཁ་ནས་ལབ་པ་ཙམ་ཅིག་མ་གཏོགས་དངོས་གནས་ཚུལ་ག་རེ་ཡིན་མིན་ང་ཚོ་ད་ལྟ་ལྟ་ཡ་ཆགས་ཀྱི་རེད་བ། དེ་གཅིག་རེད་བ། ཨ་ནི་ད་གནད་དོན་གལ་ཆེ་ཤོས་དེ་ག་རེ་ཆགས་སོང་། ད་ད་ལྟ་ལྔ་པ་འདྲ་བོ་དེ་ག་རེ་ཆགས་སོང་དེ་རེད། ད་དེ་ད་བའི་ཌེན་ངོས་ནས་ད་དེ་གི་ཨ་རི་གི་དམག་མི་ཨབ་གྷ་ནི་སི་ཐན་འཐེན་དེ་ཡང་སྙིང་འགྲིག་རེད་ནོར་རེད། ཨ་ནི་དེ་གི་ཁ་ལ་ང་ཚོ་གི་ད་ཐབས་ཇུས་དེ་ད་ག་རེ་གལ་ཆེ་ཆུང་ག་ཚད་རེད། ཨ་ནི་དེ་གི་ནོར་འཁྲུལ་ག་རེ་བསགས་ཡ་རེད་ལབ་མཁན་དེ་ག་ལ་ད་ང་ཚོ་ལྟ་བ་རེད་བ། ད་སྤྱིར་བཏང་ཁ་སང་ཉི་མ་བའི་ཌེན་ད་ལྟ་འདི་གི་ཨ་རི་གི་སྲིད་འཛིན་ཆགས་པ་ནས་བཟུང་བྱས་ཨ་ནི་ད་མི་མང་པོ་ཞིག་ཏིག་ཙམ་ལྟ་སྟངས་ཡག་པོ་ཡོད་རེད་བ། དཔེར་ན་ཆ་བཞག་ན་བའི་ཌེན་ཨ་རི་སྲིད་འཛིན་སླེབས་བྱས་ཨ་ནི་ཉི་མ་100་གི་དེ་འདྲ་གི་ག་ལ་ད་བའི་ཌེན་གི་ལས་ཀ་བྱེད་ཕྱོགས་དེ་ལ་ཁོང་ཚོ་གི་དེ་འདྲ་གི་ད་ལྟ་སྟངས་ཡིན་ན་དེ་སྒང་ལ་དེ་འདྲ་ཅིག་ད་དཔྱད་པ་བྱེད་མཁན་ཅིག་སླེབས་རེད་བ། ཨ་ནི་དེ་སྐབས་སུ་བའི་ཌེན་གི་དཔེ་ཡག་པོ་བྱས་དང་དེ་འདྲ་གནས་སྟངས་ཅིག་བྱུང་རེད་བ། ད་ཡིན་ན་ད་ལྟའི་ཆར་ད་བའི་ཌེན་གི་ག་རེ་ཟ་འདི་གི་ཨབ་གྷ་ནི་སི་ཐན་དམག་མི་འཐེན་དེ་ཧང་སང་གི་ནོར་འཁྲུལ་རེད་ལབ་མཁན་ད་མི་དཔེ་མང་པོ་ཡོད་རེད་བ། དེ་དཔེ་དེ་ག་ལ་ད་ག་རེ་ད་དེ་དཔེ་དེ་འཆར་གཞི་མེད་རྒྱུ་དང་ཨ་ནི་དེ་འདྲ་གི་གང་ལྟར་དཔེ་དེ་ཐེབས་དེབ་དེ་འདྲ་བྱེད་རྒྱུ་རེད་ཤག་ལབ་མཁན་ད་དཔེ་དེ་ཧང་སང་མང་པོ་བྱུང་རེད་བ། ད་ལྟའི་ཆ་ལ་དཔེ་དེ་བའི་ཌེན་ལ་དེ་གི་སྐྱོན་བརྗོད་བྱེད་མཁན་ར་དེ་ལྟ་སྟངས་དེ་ཨ་རི་གཅིག་པུ་ནས་མ་རེད་བ། འཛམ་གླིང་ཁྱོན་ཡོངས་ཁོ་རང་ཚང་མ་ནས་ད་བའི་ཌེན་གི་ད་ལན་གི་ཐག་གཅོད་བྱེད་སྟངས་དེ་དཔེ་ནོར་སོང་ལབ་མཁན་དཔེ་མང་པོ་ཡོད་རེད་བ། རྒྱུ་མཚན་ག་རེ་ལབ་ན་དཔེ་དེ་ཕའི་ནང་ལ་ཨབ་གྷ་ནི་སི་ཐན་མི་དེ་ཚོ་མྱངས་རེད། ཨ་ནི་བུ་མོ་དེ་འདྲ་མྱངས་རེད། ཨ་ནི་དེ་གང་དཀའ་ངལ་མང་པོ་ཞིག་འཕྲད་རེད། ཨ་ནི་དེ་མཉམ་དུ་ཨ་རི་གི་དམག་མི་13་ཙམ་ཁ་སང་བམ་ནང་ལ་ཤི་རེད་བ། བམ་གཡུགས་བྱས། འོ་དེ་འདྲ་སོང་ཙང་ཨ་ནི་དཔེ་དེ་ད་ལྟ་ག་རེ་ཟ་དེ་ད་ལྟ་ཨ་རི་གི་ད་ལྟ་དེ་གི་ཆབ་སྲིད་ཚོགས་པ་ད་ལྟ་དེ་གི་རི་པབ་ལིག་ནས་མི་མང་པོ་ཞིག་བའི་ཌེན་ནས་སྐྱོན་བརྗོད་བྱེད་ཡ། ཨ་ནི་ཕར་ཕྱོགས་བའི་ཌེན་ཁོ་རང་གི་ད་ལྟ་ཆབ་སྲིད་ཚོགས་པ་ངོས་ནས་སྐྱོན་བརྗོད་བྱེད་མཁན་མང་པོ་ཞིག་སླེབས་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ཁ་སང་སྔོན་མ་བའི་ཌེན་གཞུང་ཡིན་ན་ཁོ་ཚོ་དེ་སྤྱང་པོ་ཞིག་འཁྲབ་རེད་བ། སྤྱང་པོ་ག་རེ་འཁྲབ་ལབ་ན་ཨ་ནི་འདི་རེད་ད། ཁ་སང་ཨབ་གྷ་ནི་སི་ཐན་ནས་ཨ་རིའི་དམག་མི་ཕར་འཐེན་པའི་སྐབས་སུ་དེ་སྐབས་སུ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་རེད་བ། དེ་སྐབས་སུ་ཨ་ནི་འཛམ་གླིང་ཁྱོན་ཡོངས་ཁོ་ན་ད་བའི་ཌེན་དང་ཨ་རི་ལ་སྐྱོན་བརྗོད་ཞེ་པོ་བྱས་རེད་བ། ཨ་ནི་དམིགས་བསལ་གྱི་དེའི་གོ་སྐབས་དེ་རྒྱ་ནག་གིས་ཟིན་བྱས་ཏེ་དཔེ་སྐྱོན་བརྗོད་བྱས་ཡོད་རེད་བ། ད་དཔེ་དེ་ཨ་རི་ག་དུས་ཡིན་ན་དཔེ་དེ་ཐོབ་ཐང་དང་དཔེ་དེ་འགྲོ་བ་མིའི་ཐོབ་ཐང་སྐད་ཆ་བཤད་ཀྱི་འདུག་ད་ཡིན་ན་དངོས་གནས་ཚོ་ཁོང་ཚོས་ག་རེ་བྱེད་དང་ལྟ་དང་ཟེར་དེ་འདྲ་མང་པོ་བཤད་ཡོད་རེད་བ། དེ་འདྲ་སོང་ཙང་དེའི་སྐབས་སུ་ཁ་སང་ཨ་རི་གི་སྲིད་འཛིན་གཞོན་པ་ག་པར་འགྲོ་ལབ་ན་ལྷོ་ཤར་ཨེ་ཤི་ཡ་ནང་འགྲོ་རེད་བ། དེ་ག་རེ་ཟ་དེ་རྒྱལ་ཁབ་མང་པོ་ཞིག་ལ་ཝེ་ནམ་འདྲ་བོ་དང་ཨ་ནི་ད་དེ་སིང་ག་པུར་དང་དེ་མང་པོ་ཞིག་ལ་འགྲོ་རེད་བ། ད་དེ་འགྲོ་ཡ་དེ་དཔེ་གནད་འགག་ཆེ་རེད། དེ་གནད་འགག་ག་རེ་ཆགས་ཟེར་ན། དེའི་སྐབས་སུ་ཨ་རི་ལ་སྐྱོན་བརྗོད་མང་པོ་ཞིག་འཛམ་གླིང་ཁྱོན་ཡོངས་ནས་སླེབས་ཀྱི་རེད་བ། ག་རེ་ལབ་ཀྱི་རེད་ཟེར་ན་ད་ལྟའི་ཆར་ད་དེ་ལྷོ་ཤར་ཨེ་ཤི་ཡའི་ནང་ལ་ཆ་བཞག་ན་ཐའེ་ཝན་རེད། ཨ་ནི་ད་སིང་ག་པུར་རེད། ཝེ་ནམ་དང་ཧྥི་ལི་པིན་ལབ་མཁན་དེ་རྒྱལ་ཁབ་མང་པོ་ཞིག་ལ་ཨ་རི་གིས་ག་རེ་བཤད་ལབ་ན་ཁོང་ཚོ་གི་བདེ་འཇགས་དང་དེ་ཚོ་ཚང་མ་ཨ་རི་གིས་འགན་འཁུར། གང་ལྟར་ཁོང་ཚོ་དཀའ་ངལ་ག་དུས་འཕྲད་ཡོང་ན་ཨ་རི་སླེབས་ཡོང་ཟེར་ཏེ་སྐད་ཆ་རྟག་པར་དེ་དམ་བཅའ་དེ་བཞག་གི་ཡོད་རེད་བ། ད་ཡིན་ན་ཁ་སང་ཨབ་གྷ་ནི་སི་ཐན་ལ་ཨ་རི་གི་བྱེད་སྟངས་དེ་ལྟ་སྟངས་ལ་ཡོད་རེད་ད། ཨ་རི་ལབ་མཁན་དེ་ཁ་ནས་མ་གཏོགས་གཞན་མ་དངོས་གནས་ཐོག་ནས་བྱེད་ཀྱི་མི་འདུག་བ་ལ་རོ། དེ་འདྲ་སོང་ཙང་ཨ་ནི་མ་འོངས་པ་ཨ་རི་ལ་སྐྱབས་བཅོལ་ཡ་མ་རེད་ལབ་མཁན་དེ་འདྲའི་སྐད་ཆ་ཤུགས་ཆེ་ཞིག་འགྲོ་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐད་ཆ་དེ་མེད་པ་བཟོ་ཡ་ཆེད་དུ་ཨ་ནི་ཁ་སང་ཀ་མ་ལ་ཧ་རི་སི་ད་དེ་ཨ་རི་གི་སྲིད་འཛིན་གཞོན་པ་ད་ལྷོ་ཤར་ཨེ་ཤི་ཡ་ནང་འགྲོ་རེད། དེ་ག་ལ་ད་ང་ཚོ་ཊི་རིབ་འགྲོ་རེད་བ། ད་ཁོ་ཚོ་ལ་སྐད་ཆ་བཤད་ག་གནས་སྟངས་ག་རེ་ག་རེ་བྱས་འདུག་ཨ་ནི་ཕ་ཨ་རི་དང་ཁོ་ཚོ་བར་ལ་འབྲེལ་བ་ཡག་པོ་ག་འདྲ་བཞག་གི་འདུག་ལབ་མཁན་དེ་འདྲ་ད་འགྲོ་རེད་བ། ད་ཡིན་ན་ད་ཁོ་ད་ཨ་རི་གི་སྲིད་འཛིན་གཞོན་པ་ཕར་འགྲོ་རྗེས་ད་གནས་སྟངས་ག་རེ་ག་རེ་དང་མ་འོངས་པ་ག་རེ་ཡོང་མིན་དེ་ད་ལྟ་ཡ་ཆགས་ཀྱི་རེད་བ། དེ་བྱས་ཨ་ནི་གང་ལྟར་ད་ད་ལྟའི་ཆར་གང་ལྟར་དེ་ག་རེ་ཟ་ཨ་རི་གི་སྲིད་འཛིན་རེད། ཨ་ནི་དམིགས་བསལ་གྱི་ད་དེ་གི་ཨ་རི་གི་སྲིད་འཛིན་དང་འབྲེལ་བ་ཡོད་རྒྱུ་དེ་འདྲའི་དཔོན་པོ་མཐོ་དཔེར་ན་ཨ་རི་གི་ཕྱི་སྲིད་བློན་ཆེན་ད་དེ་གི་ཨན་ཊོ་ནི་བྷི་ལིན་ཀེན་རེད། ཨ་ནི་ད་ལྟ་དེ་གི་ང་ཚོ་ཡི་ད་གང་དེ་ལབ་དགོས་རེད་བ། ད་ཌི་ཕེན་སི་མི་ནི་སི་ཊར་ལབ་ཀྱི་རེད་བ། ང་ཚོ་དབྱིན་ཇི་སྐད་བཤད་ན་ད་དེ་གི་བདེ་སྲུང་གི་བློན་ཆེན་དེ་ཚོ་ཁོ་ཚོ་མང་པོ་ལ་སྐྱོན་བརྗོད་ཞེ་པོ་སླེབས་ཀྱི་རེད་བ། ད་ཁོ་ཚོ་གི་རྦད་དེ་དེ་གི་ཐག་གཅོད་བྱེད་སྟངས་རྩ་བ་ཉིད་ནས་འགྲིག་མ་སོང་། ཨ་ནི་ད་དེ་གི་ཌི་ཕེན་སི་མི་ནི་སི་ཊར་ངོས་ནས་བཤད་པ་ན་དམག་མི་འཐེན་དེ་ཚོ་ཧང་སང་ནོར་རེད་ཟེར་བ། ད་ལོ་ཡིད་ཨོ་སི་ཊིན་དེ་ཚོ་ལ་མང་པོ་ཞིག་སླེབས་ཀྱི་རེད། ཨ་ནི་མཉམ་དུ་ཁོ་ཚོ་ད་རྦད་དེ་དགོངས་པ་ཞུ་དགོས་རེད་ལབ་མཁན་དེ་འདྲ་གི་སྐད་སྟངས་བཤད་ཡོད་རེད། ཨིམ་པིཆ་མེན་ཊི་བཏང་དགོས་ལབ་མཁན་དེ་འདྲ་གི་ད་གནས་སྟངས་ཞེ་པོ་ཅིག་སླེབས་བསྡད་ཀྱི་རེད་བ། ད་ལྟའི་ཆ་ལ་ད་ཨ་རི་གི་བྱེད་སྟངས་དེ་རེད་བ། ད་ཡིན་ནའང་ཨ་རི་ངོས་ནས་ད་གང་ལྟར་བའི་ཌེན་དང་ཁོ་ཚོ་ངོས་ནས་ད་གང་ལྟར་ག་རེ་ལབ་ཀྱི་རེད་ཟེར་ན། ད་རེས་ཀྱི་དེ་ཨ་རིའི་དམག་མི་ཚུར་འཐེན་དེ་དཔེ་གལ་ཆེ་བོ་ཡིན། ཨ་ནི་དེ་དཔེ་དེ་ཐག་བཅད་ཡིན་ན་དེ་དཔེ་གལ་ཆེ་བོ་ཞིག་ཡིན་ཟེར་བ། ཨ་ནི་ག་རེ་ལབ་རེད་ཟེར་ན། ཨ་རི་གི་ད་ལྟ་ཨབ་གྷ་ནི་སི་ཐན་དེ་གི་རྒྱུ་མཚན་དེ་ཨ་རི་ལ་དེ་འདྲ་གི་ཁ་ལོར་ད་འཇིགས་སྣང་སྤྲད་མཁན་དང་ཨ་རི་ལ་དེ་འདྲ་གི་ད་ཞེད་སྣང་ག་ལ་ཏིག་སླེབས་མཁན་གྱི་དེ་འདྲ་འཇིགས་སྐུལ་རིང་ལུགས་པ་ཏག་ཏག་བཟོ་ཡ་ཆེད་དུ་ཨ་རི་བསྡད་རེད། འོ་དེ་འདྲ་སོང་ཨ་ནི་ཁོ་ཚོ་ནི་ཚང་མ་ཨ་རི་གི་ཏག་ཏག་བཟོ་ཚར་རེད། ཨོ་ས་མ་བིན་ལ་དེན་ནི་བསད་ཚར་རེད། ཨ་ནི་དེ་དང་འབྲེལ་བ་ཡོད་རྒྱུ་ཨལ་ཁ་ཨེ་ད་མང་པོ་ཞིག་ཏག་ཏག་བཟོ་ཚར་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ང་ཚོ་འདི་ཨབ་གྷ་ནི་སི་ཐན་བསྡད་དགོས་རྒྱུ་མཚན་མི་འདུག་ད་དེ་ཚོ་ཚང་མ་ང་ཚོ་གི་2010་དང་དེ་ཚོ་གི་དཀའ་ངལ་རེད། དེ་དཀའ་ངལ་དེ་ང་ཚོ་མེད་པ་བཟོ་ཚར་རེད། ད་ད་ལྟའི་དུས་དེ་ལ་ང་ཚོ་2021་གི་དཀའ་ངལ་དེ་ལྟ་ག་འགྲོ་འདུག་ཨ་ནི་དེ་དཀའ་ངལ་ཏག་ཏག་བཟོ་ག་འགྲོ་འདུག་ལ། ད་རྡོག་རྡོག་སུས་ཤེས་ཡོད་ཟེར་ན་རྒྱ་ནག་དང་ར་ཤི་ཡ་དེ་ཚོ་ཤེས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་དེ་ཏག་ཏག་བཟོས་མ་ཐུབ། ཨབ་གྷ་ནི་སི་ཐན་ལ་བསྡད་ཀྱི་དུས་ཚོད་མི་འདུག་ལ། དེ་འདྲ་སོང་ཙང་ང་ཚོ་འཐེན་འགྲོ་ཡིན་ལ། ད་དེ་ཁོ་ཚོ་གི་ལན་དེ་རྒྱག་གི་ཡོད་རེད་བ། ད་ང་ཚོ་གནད་འགག་ཅིག་ག་རེ་ཆགས་ཟེར་ན། མ་འོངས་པ་ཨ་རི་ངོས་ནས་ཏཱ་ལི་བན་ལ་ལྟ་སྟངས་ག་རེ་ཡོད་རེད། འབྲེལ་བ་བྱེད་ཀྱི་རེད་བྱེད་ཀྱི་མ་རེད་ལབ་མཁན་དེ་ཆགས་ཀྱི་ཡོད་རེད་བ། ད་སྤྱིར་བཏང་ཏཱ་ལི་བན་གྱི་ཁ་ལོ་རུ་ད་བུ་མོ་ལ་ཐོབ་ཐང་སྤྲད་རེད། ཨ་ནི་བུ་མོ་ལ་དཀའ་ངལ་མང་པོ་ཞིག་འཕྲད་ཡོད་དེ་མི་ཚང་མ་མཐོང་གི་ཡོད་ལ། ཨ་ནི་ཨ་རི་ཡིན་ན་མཐོང་བ་ཡིན་པ་གཏན་འཁེལ་གྱི་ཡོད་རེད་བ། ད་ཡིན་ན་ཁ་སང་སྔོན་མ་ཨ་རིའི་སྐད་ཆ་བཤད་སྟངས་མང་པོ་ཞིག་ལ་བལྟས་ཡོང་ན་ཕལ་ཆེར་ཨ་རི་ངོས་ནས་མ་འོངས་པ་ཏཱ་ལི་བན་མཉམ་དུ་འབྲེལ་བ་བཞག་ཡ་ཨ་ནི་སྐད་ཆ་བཤད་དེ་གཏན་འཁེལ་ཚར་རེད་བ། ད་ཁོ་བུ་མོ་ག་རེ་མི་མང་དཀྱུས་མ་ག་རེ་ཡིན་ན་ད་ཡ་མེད་བཏང་རེ་ཆགས་ཀྱི་རེད་བ། དེ་ག་རེ་ཟེར་ན་ཨ་རི་ཁོ་རང་ཁོ་ན་ཡང་དཀའ་ངལ་འཕྲད་ཡོང་བསམ་གྱི་རེད་བ། ཨབ་གྷ་ནི་སི་ཐན་ནས་ཡང་དེ་འདྲ་འཇིགས་སྐུལ་རིང་ལུགས་པ་སླེབས་ཀྱི་ཨ་རི་ལ་ཅིག་རྙོག་དྲ་དེ་ཞི་བ་ན་ཁོ་དཀའ་ངལ་ཆེ་བོ་འཕྲད་ཀྱི་རེད་བ། དེ་འདྲ་སོང་ཙང་ཨ་ནི་ཏཱ་ལི་བན་ལ་སྐད་ཆ་མ་བཤད་རང་བཤད་ཐུབ་ཡོད་རེད། དཔེར་ན་ཆ་བཞག་ན་ཁ་སང་སྔོན་མ་རང་ད་ཨ་རི་གི་དེ་འདྲ་དེ་དམག་གི་ད་དམག་དཔོན་གལ་ཆེ་བོ་ལ་དྲི་བ་བཏང་རེད་བ། ཨ་ནི་མ་འོངས་པ་ཏཱ་ལི་བན་ལབ་མཁན་དང་ཨ་རི་བར་ལ་འབྲེལ་བ་དེ་ལ་བཞག་ཐུབ་ཡོད་རེད། དེ་འདྲ་གི་ད་གནས་སྟངས་ཅིག་ཡག་རེད་ཡག་མ་རེད་ཟེར་སྐད་ཆ་དྲིས་རེད་བ། ཨ་ནི་ཁོས་ག་ལབ་རེད་ཟེར་ན། དེ་འདྲ་ཏན་ཏན་ཡག་ལབ་རེད། མ་འོངས་པ་དེ་སྐད་ཆ་བཤད་ན་དེ་འདྲ་ཡོང་སྲིད་ལབ་མཁན་དེ་འདྲ་ཅིག་ད་སྐད་ཆ་བཤད་བསྡད་ཀྱི་འདུག་རེད་བ། ད་ཡིན་ན་ཡང་ཁོ་མ་འོངས་པ་ད་ཨ་རི་གི་ལྟ་སྟངས་ག་རེ་སླེབས་འདུག་ཨ་ནི་ཨ་རི་གི་ག་འདྲ་བྱེད་ས་རེད་ལབ་མཁན་དེ་ད་ང་ཚོ་ཡི་ལྟ་དེ་རེད་བ། ད་གང་ལྟར་ག་རེ་ཡིན་ན་མ་ན་ད་དེ་རིང་གི་འདི་ལ་ཁ་ལོ་ད་བརྗོད་གཞི་ཡིན་ན་ར་ཨ་ནི་དེ་རིང་གནད་དོན་གལ་ཆེ་བོ་བཞི་ལྔ་ཅིག་ལ་སྐད་ཆ་བཤད་བཞིན་རེད་བ། ཨ་ནི་དེའི་གནད་དོན་དེ་ཚོ་དང་འབྲེལ་བ་ཡོད་རྒྱུ་ཡང་མ་འོངས་པ་འགྱུར་བ་ག་རེ་སླེབས་འདུག་ཨ་ནི་མ་འོངས་པ་ག་འདྲ་ཅིག་བྱེད་ས་རེད་ལབ་མཁན་དེ་ག་ལ་ངས་ཡང་ཁོ་ག་ལེ་ག་ལེ་བརྙན་ཐུང་བཟོས་ན་ཨ་ནི་དེའི་སྐབས་སུ་གཟིགས་རོགས་ཞེས་གླེང་རེད་བ། དེ་བྱས་ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཡིན། ཨ་ནི་རྗེས་ལ་ཡང་གསར་འགྱུར་ག་རེ་ག་རེ་སླེབས་འདུག་ཨ་ནི་དེ་ཚོ་ཚང་མ་ངས་བཤད་ཡིན། དེ་མཉམ་དུ་ཨ་ནི་ད་དམག་ཆེན་དང་པོ་སྐོར་དང་ཨ་ནི་དེ་དམག་ཆེན་གཉིས་པ་རེད། ཨ་ནི་དེ་ཚོ་ཚང་མ་ངས་གང་ལྟར་རྗེས་ལ་བཤད་ཡིན་རེད་བ། དེ་བྱས་ཨ་ནི་ག་རེ་ཟ་ངའི་བརྙན་ཐུང་གཟིགས་མཁན་དང་དེ་འདྲ་ཡང་མི་གསར་པ་ཡིན་ན་ཨ་ནི་ངའི་ཡུ་ཊུབ་ལ་སབ་སི་ཀ་རེབ་བྱེད་རོགས་གྱིས། ཡ་ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཡིན། ཨ་ནི་ཐུགས་རྗེ་གནང་།